ཡ། སངས་རྒྱས་བསྟན་པ་བསོད་ནམས་བྱམས་པ་ཡིན་ཟེར་བ་ཅིག་ཡ། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ། འཇམ་དབྱངས་ཀུན་དགའ། འཇམ་དབྱངས་ཀུན་དགའ་ལ་འཚམས་འདྲི་ཡོད་དེ། འཚམས་འདྲི། ཊོ་རོན་ཊོ་མགྱོགས་པོ་མཇལ་ཡོང་ད། ཡེ་ཤེས་དབང་མོ་ཡིན་ཟེར་བ་ཅིག་ཡིན་ཟེར། ཇོ་དབང་རྒྱལ་བཀྲ་ཤིས་བདེ་ལེགས་ཡོད་ད། གནམ་ཐང་ནས་སྐད་ཤིག་ཡོད་ལ། ཇོ་དབང་རྒྱལ་ད། མཇལ་ཡོང་ང་། ཇོ་དབང་རྒྱལ། དུས་ཚོད་ཡོད་ན། ཇོ་དབང་རྒྱལ་ཡང་འབད་རྩིས་ཡོད་ར། རྟ་མགྲིན་རྡོ་རྗེ་ཟེར། ཁྱོད་བོད་རང་བཙན་ཚོགས་ཆེན་ཕེབས་ཐུབ་པ་བཀའ་དྲིན་ཆེ་ལ། ད་བཀའ་དྲིན་ཆེ་དེ་ཆེ་ཡོད། ཆབ་བསྟན་ཉི་མ་འཚམས་འདྲི་ཞུ། རྒན་ཆབ་བསྟན་ཉི་མ་ང་ཚོའི་ཡོད་རེད། བསྟན་པ་རྒྱལ་མཚན་བཀྲ་ཤིས་བདེ་ལེགས། བསོད་ནམས་བྱམས་པ་ཕེབས་ལམ་བཟང་། སྒྲོལ་མ་བླ་མ་འཚམས་འདྲི་ཞུ། རྣམ་པ་ཚོ་ང་དེ་གནམ་ཐང་ནས་ཡོད། གནམ་ཐང་ལ་རེད། ད་ལྟ་ངས་སྐད་ཆ་བཤད་དེ། གནམ་ཐང་ནས་སྐད་ཆ་བཤད་ཀྱི་ཡོད། ང་དེ་ཊོ་རོན་ཊོ་ལ་དུས་ད་ཐོན་འགྲོ་གི་ཡོད། རྣམ་པ་ཚོ་མཁྱེན་གྱི་རེད། ད་ང་ཊོ་རོན་ཊོ་ཁ་ཆེ་ག་འགྲོ་གི་ཡོད་མིན་ཚོ། རྣམ་པ་ཚོ་ངའི་སྐད་དེ་གཙང་མ་གོ་དེ། Smith Chiwapo ལ། Namaskara from Switzerland. འཕྲིན་ལས་ནོ། ཡ། ན་མ་སི་ཀ་ར་ཡ། ད་ཆོག་སུའི་ཙི་ལན་ད་ཉིན་གུང་རྒྱབ་ལ་ཡིན། ཉིན་རྒྱབ། བསྟན་འཛིན་ནོར་རྒྱས་ཟེར་བ་ཅིག་ཟེར། ཨོ། རྒན་ཆབ་བསྟན་ཉི་མ་ལགས་སོ། ལེགས་སྐྱེས་བར་གསེང་ནས་ལྟ་བཞིན་ཡོད་ཟེར། ལགས་སོ། རྒན་ལགས་བཀའ་དྲིན་ཆེ། ད་རྒན་ལགས། རྒན་ལགས་སྤུ་གུ་ཚོ་ཆེན་པོ་ཞིག་ཆགས་འདུག་སྤུ་གུ་ཆུང་བ་དེ་ཆེན་པོ་ཞིག་ཆགས་འདུག་ཆུང་བ། ཨོ། བསྟན་འཛིན་ནོར་རྒྱས་ཕེབས་ལམ་བཟང་། སྒྲོལ་མ་བླ་མ་འཚམས་འདྲི་ཞུ། རྣམ་པ་ལྷན་རྒྱས་ཚོ་ད་རང་བཙན་ཚོགས་ཆེན་ལ་ལན་འདྲ་བོ་དེ་འདྲ་བསྐུར་ཡོད་ན་བ་ལ་བྲིས་ནས་བཞག་དང་། ངས་ཕར་ལ་ར་བཞག་གོ། འོ་འདི་ཞུ་ཡ་ཡིན། ད་ལྟ་ང་དུ་བྱས་ད་ལྟ་དེ་གནམ་ཐང་ནས་རྣམ་པ་ཚོ་ཡིན་སྐད་ཤིག་དེ་གནམ་ཐང་ད་ཞུ་ཡ་ནོ་ལེན་པ་དེ་འདྲ་བྱེད་ཀྱི་ནི། གནམ་ཐང་ལ་སྔ་བ་བྱས་ད་ལྟ་ཆུ་ཚོད་ག་ཚོད་ཤི། ང་ཚོ་འདི་ལ་ཆུ་ཚོད་9་པ་ཟིན་པ་སྐར་མ་20་དང་ཨ་ནི་9་དང་ཕྱེད་ཀ་ཉིན་པ་ཞིག་ན་གནམ་གྱི་ནང་ལ་ཡང་བཏང་གི་མ་རེད་ས། འཕྲིན་ལས་ནོར་བུ་ལགས་སོ། ཨོ་འདི་འདྲ་རེད་ཨ་ནི། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་ས། ཟླ་བ་རྡོ་རྗེ་འཚམས་འདྲི་ཞུ། ཟླ་བ་རྡོ་རྗེ་ང་ཚོ་གི་ཆོས་གྲོགས་འདི་ར། མིང་ཚོ་པར་མེད་ན་མིང་ཚོ་ཧ་གོ་ད། རྣམ་པ་ལྷན་རྒྱས་ཚོ་ད་རང་བཙན་ཚོགས་ཆེན་ལ་ཐོན་འགྲོ་གི་ཡོད། དེ་ནས་མར་ཐོན་འགྲོ་གི་ཡོད། དེ་ནས་རང་བཙན་ཚོགས་ཆེན་ད་ཉི་མ་གསུམ་བར་ཚོགས་པ་རེད་བ། ཨ་ནི་སེམས་པ་ནང་ལ་ད་འདི་འདུག་ག་ཟེར་བ་རེད། ཨིན་ཇི་ནང་ལ་ཨེག་སའི་ཊིང་ལབ་ཡོད་ན། ང་ཚོ་ད་ཨིན་ཇི་བོད་སྐད་ནང་ལ་ད་སྤྲོ་སེམས་འཁོལ་བ་ཟེར་ཞུ་ན། འོ་འདི་ཡོང་གི་འདུག་ཚེ་དབང་གྲགས་པ་བཀྲ་ཤིས་བདེ་ལེགས་ཡོད་ད། ཚེ་དབང་གྲགས་པ་ལ་ཊོ་རོན་ཊོ་ལ་ཕེབས་ཤོག་ཆོག་དུས་ཚོད་ཡོད་ན། འོ་དེ་འདྲ་རེད། ཨ་ནི་ད་ང་གནམ་ཐང་ལ་ཡོད། ཨ་ནི་ད་ག་ལ་བ་ད་ལན་རང་བཙན་ཚོགས་ཆེན་དེ་ལ་ད་ནིའུ་ཡོག་ནས་མི་མང་པོ་ཡོང་གི་ཡོད་ས་རེད། ཨ་ནི་རྒྱ་གར་ནས་ང་ཚོ་སྤྱི་འཐུས་རྣམ་པ་ཅིག་ཁག་ཅིག་ཕེབས་ཀྱི་ཡོད། སྤྱི་འཐུས་ནང་རང་བཙན་གཏོང་ཡ་ཡོད། ཨ་ཅག་ནོར་བུ་ལགས་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡུ་རོབ་སྡེ་བ་ནས་སུ་སུ་ཕེབས་ཀྱི་ཡོད་མི་ཤེས་མ་སོང་། རང་ཚོ་ཕེབས་ཡ་དེ་ཕེབས་ཀྱི་ཡོད་ས་ཕལ་ཆེར་ཞིག་ད་ཡུ་རོབ་སྡེ་བ་ཡང་དེ་བི་ཟ་ཐོངས་མཆན་དཀའ་ལས་ཡོད་ར། ཨ་ནི་ང་ཚོ་ས་གནས་ནས་ཕལ་ཆེར་ད་ང་ནི་ཡོད་འགྲོ་ཡ་ཡིན་ར། ད་གཞན་པ་ནི་སུ་འགྲོ་གི་ཡོད་ན་ཧ་གོ་མ་སོང་། འོ་འདི་ཞུ་ཡིན། ད་གང་ལྟར་སོ་སོ་གི་མི་ཚེ་ནང་ལོགས་ལ་ཡ་ད་ག་ལ་བ་རེད། ང་ཚོ་དཔེ་ཆ་ནང་ཅིག་ཡོད་ར། ད་སོ་སོ་གི་དོན་དག་ལ་ད་སྐྱེ་བ་མང་པོ་ལེན་ཚར་རེད། སྐྱེ་བ་མང་པོ་ཤི་ཚར་རེད། དམྱལ་བ་འགྲོ་ཚར་རེད། ད་ད་ལན་ཐེངས་མ་གཅིག་གི་ཨ་ནི་ག་རེ་ཟེར་ཆོས་ཀྱི་དོན་དག་ལ་ད་ཅིག་དུས་ཚོད་བློས་བཏང་ཟེར་སྐད་ཆ་ཞིག་འདི་ནང་བཞིན་བྱས་ཅིག་ད་ང་རང་སྒེར་གྱི་དོན་དག་ལ་ད་འཛམ་བུ་གླིང་ག་བ་ག་ས་སླེབས་སོང་ར། ད་ད་ལན་རང་བཙན་གྱི་ཆེད་དུ་ད་སྐོར་དེ་ཅིག་ང་ཚོ་མོ་སོ་ལ་ཅིག་འགྲོ་དགོས་ར། འགྲུལ་སྐྱོད་བྱེད་དགོས་ར། འགྲུལ་སྐྱོད་བྱས་དེ་སེམས་པ་ནང་ལ་ཚོར་བ་མི་འདྲ་བ་ཅིག་རེད་ཤག་ད། ང་ཚོ་ད་ག་ལ་བ་རེད། སོ་སོ་སྒེར་གྱི་དོན་དག་ལ་ད་ལས་ཀ་ཡང་བྱེད་དགོས་རེད། ཁ་ལག་ཡང་ཟ་དགོས་རེད། ད་ལས་ཀ་བྱེད་དགོས་རེད། མི་འདྲ་མི་འདྲ་ཡིན་ན་ང་ཚོ་སྐད་ཆ་བཤད་དགོས་རེད། མི་ལ་དཔེ་ལས་འཁྲབ་དགོས་རེད། ཞུ་བ་ཡང་རྒྱབ་དགོས་རེད། ད་དེ་སོ་སོ་སྒེར་གྱི་དོན་དག་ལ་ང་ཚོ་སྐྱག་རྫུན་ཡང་བཤད་དགོས་རེད། ད་འདྲ་མི་འདྲ་བྱེད་ས་ར། ད་ཡིན་ནའི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ད་ཅིག་ནམ་རྒྱུན་ང་ཚོ་ད་30་དུས་དྲན་ད་སོ་སོ་ཚང་མ་གཞིས་ཆགས་ཉི་མ་རྒྱ་གར་བསྡད་དུས་ཡིན་ནའི་30་དུས་དྲན་སྲུང་བརྩི་བྱེད་དགོས་རེད་ལ། འདི་ནས་ཡང་པེ་རི་སི་ལ་ལོ་ལྔ་དྲུག་ཅིག་བསྡད་དེ་དུས་ཡིན་པ་ཡིན་ནའི་30་དུས་དྲན་ཆད་མ་མྱོང་ར། ད་དེ་ཡིན་པ་ཡིན་ན་ཡང་ད་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སོ་སོའི་ས་ཆ་བཞག་བྱས་མི་གཞན་པ་ཅིག་གི་ས་ཆ་ལ་ཕར་ཐག་རིང་པོ་ཕྱོགས་བསྐྱོད་བྱས་ཞུ་བ། ད་དེ་ཕལ་ཆེར་ཐེངས་མ་དང་པོ་རེད་ལབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད། ད་སྔོན་མ་རྒྱ་གར་ལ་བསྡད་དུས་ག་ལ་ཡ་2008་ལོ་ལ་ང་ཚོ་ལྡི་ལི་ལ་ད་དེ་དུས་གཞོན་ནུ་གི་ཚོགས་གཙོ་སྐུ་དྲུང་སྐལ་བཟང་ཕུན་ཚོགས་ཁ་སོ་བ་2008་ལོ་ལ་སྐད་འབོད་ཅིག་ཕྱིན་ཡོད། ད་དེ་ཚོ་ལྷོ་ཕྱོགས་ནས་ཡ་ལྡི་ལི་ལ་ཅིག་ཕྱིན་ཡོད་རེད། ད་མོ་སང་མོ་ཞིག་སྤྲོ་ཡོད་ར། དེ་གཅིག་ཨ་ནི་ལྡི་ལི་ལ་ང་2008ལོ་ལ་གཅིག་འགྲོ་ཡིན། 2009ལོ་ལ་ཡང་ཐེངས་མ་གཅིག་ཕྱིན་ཡིན་ར། ད་9ལོ་ལ་མི་ཞེ་དྲག་མི་འདུག་འོ་འདི་གཅིག་རེད། ད་དེ་ནས་པེ་རི་སི་ལ་སླེབས་ནས་ཐེངས་མ་གཅིག་སུད་སི་ལ་ཐུབ་བསྟན་ལུང་རྟོགས་ལགས་བདེ་མོ་ལང་ཀ་ལ་གཟབ་གཟབ་གནང་རོགས། ཐུགས་རྗེ་གནང་། ཨ་ནི་དགེ་འདུན་བསྟན་སྐྱོང་བདེ་ལེགས། ཨ་ནི་པེ་རི་སི་ལ་སླེབས་ནས་ཐེངས་མ་གཅིག་སུད་སི་ལ་འགྲོ་ཡ་ཅིག་རག་སོང་། ང་ཚོ་པེ་རི་སི་ནས་སྤྱི་སྤྱོད་རླངས་འཁོར་དེ་ནས་ཆས་དེ་འདྲ་གཉིས་ན་གཅིག་ཡིན་གཅིག་འགྲོ་རེད། ད་འདི་ན་ལ་ཡང་ང་རང་གཅིག་ཐོ་ཞིག་བརྒྱབ་པའི་རག་སོང་། དེ་དུས་པེ་རི་སི་ནས་གཅིག་ཕྱིན་པ་ཡིན། ད་གཞན་པ་དེ་མ་གཏོགས་ད་ལོ་སྔོན་མ་ང་ན་ནིང་ལ་འོ་ར་ན་ནིང་ང་ཊོ་རོན་ཊོ་ཅིག་འགྲོ་ཡ་གོ་སྐབས་ཅིག་བྱུང་། འདི་ནི་གཙོ་བོ་མི་སྐུ་ངོ་སྲིད་ཟུར་ལ་ཐུགས་རྗེ་ལེགས་འབུལ་མཛད་སྒོ་ཆེན་པོ་ཚོགས་དེ་དུས་ད་ཕྱིན་པ་ར། ད་ཡིན་དུས་ད་ད་ལན་ཐེངས་མ་དང་པོ་འགྲོ་ཞིག་མི་ཚེ་ནང་ལ་ཡ་རང་བཙན་གྱི་ཚོགས་ཆེན་ལ་འདུག་སེ་མཉམ་ཞུགས་བྱས་ཡོད། ད་གོ་སྐབས་ཅིག་རག་སོང་ཙང་སེམས་པ་ནང་ལ་སྐྱིད་པོ་རེ་ཞིག་འདུག་ར། འཇམ་དཔལ་མོ་ནི་ཡིན་ར། ག་ཟེར་ན་རང་བཙན་ཚོགས་ཆེན་འདི་ཚོགས་ཆེན་ལ་འགྲོ་ཡས་འདི་སེམས་པ་ནང་སྐྱིད་པོ་འདུག་ཟེར་གི་རྒྱུ་མཚན་ག་རེ་ཟེར་ན། ད་ང་རང་བཙན་ཚོགས་ཆེན་ལ་ཕར་འགྲོ་བྱས་ངེད་ཀྱིས་ད་རང་བཙན་ཚོགས་ཆེན་ལ་ཕེབས་པའི་ཚོགས་མི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་གི་འཇམ་དབྱངས་ཀུན་དགའ་མཇལ་ཡོང་མཇལ་ཡོང་། ཡ་ཨ་ཁུ་ངག་དབང་སི་ཡོད་གསུངས་ཡིན། ད་ཕལ་ཆེར་དེ་རིང་དགོང་དག་ང་ཚོ་ལྷག་དཀར་ཅིག་ལྷག་དཀར་ཐུག་གི་ར། ཁོ་རང་རང་བཙན་ཚོགས་ཆེན་འགྲོ་ནས་རང་བཙན་ཚོགས་ཆེན་ལ་ད་རང་བཙན་ཚོགས་ཆེན་ལ་མི་རྒན་པ་དེ་འདྲ་མང་པོ་ཞིག་ཕེབས་ཀྱི་འདུག་ཨ། མི་ཚེ་གང་ཚ་རང་བཙན་གྱི་ཆེད་དུ་བསམ་བློ་བཏང་བསྡད་མཁན་དང་རང་བཙན་གྱི་ཆེད་དུ་དུས་ཚོད་བཏང་མཁན། ཨ་ནི་སྤྱི་ཚོགས་ཀྱི་གནོན་ཤུགས་ཇི་ཙམ་ཡོད་མེད་ལ་མ་ལྟོས་པར་སོ་སོ་གི་ལྟ་བ་ལངས་ཕྱོགས་རང་བཙན་དང་བརྟན་པོ་བྱས་བསྡད་བྱས་ད་གང་ལྟར་བོད་ཀྱི་ལོ་རྒྱུས་ལ་འགན་འཁུར་བའི་ཐོག་ནས་དེ་འདྲའི་མང་པོ་ཅིག་ཕ་གི་ཕེབས་ཀྱི་འདུག་ཨ། དེ་འདྲ་ཡིན་དུས་སོ་སོ་སུ་འགྲོ་བ་ཡིན་ན་སེམས་པ་ནང་ལ་སྐྱིད་པོ་རེ་ཞིག་འདུག་ད་ཁོང་ཚོ་མཇལ་ཁ་ཞུ་ཡའི་གོ་སྐབས་ཅིག་རག་ཡོད་ལ། ཁོང་ཚོ་མཇལ་གོ་སྐབས་ཅིག་རག་རེད། ཨ་ནི་ཁོང་ཚོ་ཚང་ལ་ཡ་བཀའ་སློབ་ལམ་སྟོན་ཞུ་ཡས་དང་ཁོང་ཚོའི་གི་དགོངས་འཆར་དེ་ཚོ་ལ་ཉན་དང་། ད་ངས་ད་ཁོང་ཚོ་ལ་ཕར་ཕུལ་ཡས་ཁེ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཡང་ཅིག་ས་ཆ་གཅིག་ནང་བསྡད་དེ་ཡོད་ར། ང་རང་ཡང་ཅིག་ང་རང་ཨེ་རི་ཡ་ལ་ཡོད་ར། ཨིན་ཇི་ནང་ཨེ་རི་ཡ་ལ་ཡོད། ད་བོད་སྐད་ནང་ཞུ་ན་ང་རང་ས་ཁུལ་གཅིག་ནང་བསྡད་དེ་ཡོད་ར། ད་སྡིངས་ཆ་གཅིག་ནང་བསྡད་དེ་ཡོད་དུས། ཡང་ངེད་ཀྱི་ཉམས་མྱོང་དེ་གའི་དེ་ཁོ་རང་ཚོར་བཤད་དགོས་བྱུང་ན་ངས་བཤད་ཆོག་གི་ར། ཨ་ནི་ཡང་ཁོ་རང་ཚོ་རྩར་ད་ང་ལ་ངོ་ཤེས་ཤིག་ལས་རིམ་ཡོད་རེད། དེ་ལས་ད་སྔོན་མ་གྲྭ་པ་ཡིན་པའི་སྐབས་སུ་ད་ལོ་རྟག་པར་ཡིན་ད་ཇ་ངོ་ཤེས་འགྲོ་བསྡད་ཡོད་ར། དེ་མ་སེ་ར་བྱེས་འགྲོ་བའི་གཞུང་གསར་པ་ནས་ཇ་ངོ་ཤེས་བཏང་གི་རེད། ཇ་ངོ་ཤེས་ད་འགྲོ་འགྲོ་བ་འགྲོ་གི་རེད། ད་ཇ་ངོ་ཤེས་ཚོ་ཚང་མ་མི་ཆོས་ཕྱོགས་ཀྱི་བྱ་བ་བྱེད་རེད། སངས་རྒྱས་ཀྱི་བསྟན་པ་དོན་དག་རེད། ཨ་ནི་གཅིག་ནས་སོ་སོ་གི་ད་རིག་པའི་སྒོ་ཕྱེ་དོན་དག་ར་ཡ། ད་དེ་ཚོ་མང་ཆེ་སྒེར་དོན་ད་འདི་བ་ལ་མི་གཅིག་གི་བསྟན་འཛིན་ལས་ཕག་ནག་སོང་ན་བྱ་བ་ཡག་པོ་མེད་བསྟན་མཁན་ཡིན་ཟེར་ད་དགོངས་དག་ལས་ཡིན་ར། ད་ངའི་བཟོ་འདྲ་བོ་འདི་ཚོ་སྤྱི་ཚོགས་ནང་ལ་ཐོན་ནས་ཆབ་སྲིད་ལས་ཀ་བྱེད་དུས་ཁ་ཤས་ཁྱོན་ནས་དགའ་གི་མི་འདུག་ཨ། སྙིང་རྗེ། ཡི་གེ་སྡུག་ཅག་དེ་འདྲ་བྲིས་ཀྱི་འདུག་ར། ང་ཁྱེད་རང་ཚོ་སྡུག་ཅག་དེ་འདྲ་གང་ལབ་ཡ་མེད་ར། ང་ལ་ཁྱེད་རང་ཚོ་ཕག་ནག་ལ་ག་རེ་བྲིས་ན་བྲིས་ར། དེ་ང་ལ་ཁྱད་པར་གང་མེད། ཨ་ནི་མེ་ཏོག་ཚེ་ཆེན་བདེ་མོ་ལགས་མཛེས་མ་ལགས་འཚམས་འདྲི་ཡོད། སྐལ་བཟང་ཚེ་རིང་བཀྲ་ཤིས་བདེ་ལེགས་བསྟན་འཛིན། མེ་སྦྱོར་སྐལ་བཟང་ཚེ་རིང་། ཨ་ནི་ཁམས་པའི་ལྟ་གྲུབ་བོད་མིའི་གི་སྐུ་ཚེ་ཞབས་པད་བརྟན་པ་ཞིག་དགུང་ལོ་103། དེ་རིང་ང་ལ་ཡག་པོ་མེད་ར་ཡ། བློ་བཟང་བློ་བཟང་ག་པར་འགྲོ་ཡིན། ང་འགྲོ་དང་འགྲོ་འགྲོ་སོང་ཙང་ད་དེ་འདྲའི་འགྲོ་གི་རེད། གྲྭ་པ་ཡིན་པའི་སྐབས་སུ་ད་གསུང་ཆོས་ཞུ་ག་མང་པོ་འགྲོ་ཡོད་རེད། ཇ་ངོ་ཤེས་མང་པོ་འགྲོ་ཡོད་རེད། ད་འདི་དང་ད་ལྟའི་རང་བཙན་ཚོགས་ཆེན་འདི་ཚོར་བ་མི་འདྲ་བ་ཅིག་རེད་ཤག་ར། ད་གསུང་ཆོས་ཞུ་ཡས་དང་ཇ་ངོ་ཤེས་མང་པོ་ཅིག་སོ་སོའི་དོན་དག་ལ་འགྲོ་གི་ཡོད་རེད་བ། དྲང་པོ་ཞུས་པ་ཡིན་ན། ཡིན་ནའི་ད་ད་ལན་ག་ལ་བར་འགྲོ་ཡས་དེ་སོ་སོ་བོད་རྒྱལ་ཁབ་དང་མི་རིགས་རང་གི་དོན་དག་ལ་རང་བཙན་གྱི་ཚོགས་ཆེན་ལ་འགྲོ་ཡས་དེ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་རང་བཙན་གྱི་འཐབ་རྩོད་དེ་མུ་མཐུད་ནས་གནས་འགྲོ་གནས་ཀྱི་དོན་དག་ལ་ང་ཚོ་འགྲོ་གི་ཡོད་རེད། ད་ངེད་ཀྱིས་ང་དབུ་མའི་ལམ་ལ་འགྲོ་མཁན་ཚོ་ལ་དགག་པ་དེ་འདྲ་གང་མེད་ར། ཁོ་རང་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དབུ་མའི་ལམ་ལ་འགྲོ་མཁན་ཡིན་པ་ཡིན་ན་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཨ་ནི་ཡང་ཁ་ཞེ་གཉིས་མེད་ཐོག་ནས་མ་ཡིན་པ་བྱས་དེ་འདྲས་བྱས་ན་ཁོ་ཟེར་དེ་འདྲ་སོང་ང་འགྲོ་ཡས་དེ་ད་གང་ལྟར་སྤྱི་ཚོགས་ནང་རང་བཙན་གྱི་འཐབ་རྩོད་དེ་མུ་མཐུད་ནས་ད་ཅིག་གནས་རོགས་འགྲོ་བྱེད་ན་ཅེས་བསམ་བྱས་དེ་འགྲོ་དེ་གི་དེ་ཙམ་མ་ཡིན་པ་ད་རང་བཙན་ཚོགས་ཆེན་ལ་ཡོང་མཁན་མང་པོ་ཅིག་ལ་སེམས་པ་ནང་ལ་གནོན་ཤུགས་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་རང་བཙན་འཐབ་རྩོད་པ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེའི་བཀའ་ལ་མ་བརྩི་མཁན་ཟེར་ལ་སོགས་པ་དང་། ཟམ་གདོང་རིན་པོ་ཆེའི་བཀའ་ལ་མ་བརྩི་མཁན་ལ་སོགས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལམ་ཕྱོགས་དང་ད་མ་མཐུན་པ་འགྲོ་གི་འདུག་ཟེར་ལ་སོགས་པ་དེ་འདྲའི་གི་ད་གཞི་རྩ་མེད་པའི་སྐད་ཆ་དེ་འདྲ་དང་། དམངས་གཙོ་གི་གོ་རྟོགས་རྩ་བ་ཉིད་ནས་མེད་པའི་སྐད་ཆ་དང་། ཆབ་སྲིད་ཀྱི་གནས་སྟངས་རྩ་བ་ཉིད་ནས་མ་ཤེས་པའི་གི་སྐད་ཆ་ཅིག་དང་། འཛམ་བུ་གླིང་སྤྱི་བཏང་གི་རྒྱལ་ཁབ་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ལངས་ཕྱོགས་ཟིན་ག་འདྲ། གཞུང་གི་ལངས་ཕྱོགས་ག་འདྲ་ཡིན་པས། མི་སྒེར་པའི་ལངས་ཕྱོགས་ག་འདྲ་ཟིན་དགོས་ཀྱི་ཡོད་མེད། ཚོགས་པ་ཁག་གི་ལངས་ཕྱོགས་ག་འདྲ་ཟིན་དགོས་ཡོད་མེད། དེ་འདྲའི་གི་ཐོག་ལ་སློབ་སྦྱོང་རྩ་བ་ཉིད་ནས་མ་བྱས་པའི་ད་སྐད་ཆ་དེ་འདྲ་ཅིག་བཤད་བྱས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡང་ད་རིགས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་གྱི་འདུག་ལབ་ན། ད་བཀའ་ག་རེ་འགལ་གྱི་ཡོད་མེད་དེ་འདྲའི་བསམ་བློ་ཚད་མ་བཏང་བ་ཡང་ཚིག་ད་ག་རང་ལ་འཇུས་བྱས་ནས་མི་དེ་སྡུག་ཅག་འགྲོ་གི་རྩིས་བྱས་དེ་འདྲ་བྱེད་བསྡད་པའི་དུས་ཚོད་ཅིག་ལ་ཡང་ད་ང་བོད་རང་བཙན་ཚོགས་ཆེན་ལ་འགྲོ་ཡས་དེ་ཁོ་རང་ཚོ་ལ་ཡང་རྒྱབ་སྐྱོར་མཚོན་ཆེད་དུ་ད་གང་ལྟར་ཁྱེད་རང་ཚོ་གི་བྱ་བ་གང་དང་གང་བྱས་པ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་གྱི་ཡོད་མ་རེད། ཟམ་གདོང་རིན་པོ་ཆེའི་དགོངས་པ་དང་འགལ་གྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་རྩ་བ་ཉིད་འགལ་གྱི་ཡོད་མ་རེད་ཟེར་བྱས་སོ་སོ་གི་རྒྱབ་སྐྱོར་མཚོན་ཆེད་རང་ཅིག་ཕར་འགྲོ་གི་ཡོད་ལ། ཨ་ནི་སོ་སོ་གི་ ཛ་བློ་བཟང་པ་ག་རང་བཙན་བཅར་ཡ་རག་མ་སོང་། གལ་ཡོད་མ་རེད། ད་ཚོགས་ཆེན་བཅར་ཡ་མ་རག་གལ་ཡོད་མ། ང་ཚང་མ་འཛམ་བུ་གླིང་ག་བ་གང་སར་འཐོར་བསྡད་ཡོད་དུས་ཤོག་གུ་དཀའ་ངལ་ཡོད་རེད། མཐོང་མཆན་མ་རག་པའི་དཀའ་ངལ་ཡོད་རེད། ལས་ཀའི་གུང་སེང་མ་རག་པའི་དཀའ་ལས་ཡོད་རེད། གལ་ཆེ་ཤོས་དེ་རྩ་བའི་གི་སོ་སོའི་སེམས་པ་ནང་ལ་ཡ་ལངས་ཕྱོགས་བརྟན་པོ་བཟུང་དགོས་ཡ་དེ། རྒྱབ་སྐྱོར་བྱེད་ས་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཚོགས་འདུ་ལ་ཐེངས་མ་གཅིག་ཡོང་ཐུབ་མ་གཏོགས་དེ་གི་ཞེ་པོ་ཞིག་ཁྱད་པར་འགྲོ་གི་མ་རེད། སྔོན་མ་ངའི་རྒན་གྱིས་དེ་འདྲ་གསུང་གི་རེད། ངའི་རྒན་མཁན་ཟུར་རིན་པོ་ཆེ་བློ་བཟང་ཚེ་རིང་། གཙང་པ་མཁན་ཟུར་རྒན་བློ་བཟང་ལགས་ད་དགོངས་པ་རྫོགས་ཟེར། ཁོ་རང་གསུང་གི། ད་ངའི་རྒན་རྒན་ངག་དབང་ཟེར་མཁན་ཁོ་རང་རྒྱུད་སྨད་མཁན་པོ་ཁོ་རང་གིས་གསུང་གི་རེད། ང་སྔོན་མ་དཔེ་ཆ་ལྟ་དུས་སྐབས་ཏིས་ངོ་ཐོག་འགྲོ་གི་ཡོད་རེད། རྒན་གྱིས་ག་རེ་གསུང་གི་ལབ་ན། ད་ལུང་རྟོགས་ཁྱེད་རང་ཏིས་ངོ་ཐོག་ཡོད་རེད། ཨ་ནི་ཁྱེད་རང་རིག་པ་ཡག་པོ་ཡོད་གསུང་། ད་དཔེ་ཆ་ལྷག་པར་རེ་ཞིག་ད་ང་ཚོའི་འཛིན་གྲྭ་གཅིག་པ་བོད་ནས་ཕེབས་མཁན་མང་པོ་ཅིག་བརྩོན་འགྲུས་ཞུ་འདུག་དེ་འདྲ་ནང་བཞིན་ལྟ་མ་ཐུབ་པ་ཡིན་ན་སེམས་པ་ནང་ནས་དཔེ་ཆ་བློས་མ་བཏང་བ་བྱས། ཨ་ནི་དུས་ཚོད་ག་དུས་རེད་ན་ལྟ་ལྟ་བྱས། དཔེ་ཆ་ཚོ་སྔས་མགོ་རྩ་ལ་བཞག་བཞག་ཨ་ནི་དེ་འདྲ་གསུང་གི་རེད། དེ་ནང་བཞིན་བྱས་བྱས་ཨ་ནི་ང་ཚོའི་རྒན་མཁན་ཟུར་བློ་བཟང་གིས་གསུང་གི་རེད། དཔེ་ཆ་མཚམས་མཚམས་གཉིད་བྲོ་དགོས་ན་གལ་ཡོད་མ་རེད། དཔེ་ཆ་ཁ་རྒྱབ་གཉིད་ཁུག་གལ་ཡོད་མ་རེད། ཡང་ཅིག་རིག་པ་དྭངས་གསལ་དང་ཅིག་དེ་ཚོ་ན་མུཌ་ལ་ཞིག་དང་། འོ་དེ་འདྲའི་སྐབས་སུ་ཨ་ནི་དཔེ་ཆ་ལྟ་གསུངས། ད་དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་རང་བཙན་ཚོགས་ཆེན་ལ་ཐེངས་མ་གཅིག་བཅར་མ་ཐུབ་པ་ཡིན་ན་བློ་ཕམ་བྱེད་དགོས་ཡོད་མ་རེད་ཅེས་ཞུ་ཡིན་ལ། ཁོ་ལ་སོ་མི་སུ་འོ་དེ་འདྲའི་འགྲོ་གི་རེད། སོང་ཙང་མིག་དམར་ཚེ་རིང་འཚམས་འདྲི་ཡོད། ད་མིག་དམར་ཨ་ནི་ང་ཚོ་ཕྱིས་སུ་གནམ་ཐང་ལ་མཇལ་ཡོད་ལ། ང་དེ་རིང་ཕ་གའི་ཀྲོ་རོན་ཀྲོ་ལ་འགྲོ་གི་ཡོད། སོང་ཙང་ང་གནམ་ཐང་ལ་སྙིང་རྗེ་ངའི་གི་གྲོགས་པོ་ད་ང་ཚོ་ཕེ་སི་བུག་བརྒྱུད་ནས་ངོ་ཤེས་པའི་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ངོ་ཤེས་པའི་དྲ་གྲོགས་དེ་འདྲས་ཁོ་ཚོ་ལེན་ག་ཡོང་གི་ཡོད་རེད། སྙིང་རྗེ། མཚམས་མཚམས་བསམ་བློ་བཏང་ཡོང་དུས་མི་གཅིག་མི་ཚེ་ནང་ལ་ཡ་མི་འདྲ་མི་འདྲ་ཐུག་གི་རེད་ཟེར་ཞིག་ཏོ། མཁས་དབང་ཚོ་མི་འདྲ་མི་འདྲ་ཐུག་གི་རེད། ཁྱེད་རང་ཡིན་ནའི་མི་ཐུག་པ་དེ་ཧང་སང་ཡིན་ནའི་དེ་དུས་སྐབས་ལ་མི་ཡག་ག་དེ་ཁྱེད་རང་འདམ་པའི་མ་ནོར་ལ་བྱེད་དགོས་རེད་ཅིག་གསུང་གི་རེད། དེ་ནས་ཤེས་བྱས་ཅིག་ང་ཡང་མི་ཚེ་ནང་མི་མང་པོ་ཐུག་པ་དམིགས་བསལ་གྱིས་ད་ང་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་ཀྱི་ཡོད་དུས་མི་བོད་པའི་སྤྱི་ཚོགས་ནང་མཁས་དབང་མཁས་དབང་ཡིན། མཁས་པ་ཙམ་མ་རེད། མཁས་དབང་ཡིན་ལབ་མཁན་དེ་འདྲ་ཐུག་མྱོང་ཡོད་ལ། ད་ག་ནང་བཞིན་ཆབ་སྲིད་ཀྱི་རྐུབ་བཀྱག་མཐོ་བོ་ལས་མི་དེ་འདྲའི་ཐུག་མྱོང་ཡོད། ད་ཡིན་པ་ཡིན་ན་ཡང་ཐུག་ཡོད། ད་ང་མི་ངོ་ཅིག་ཉམས་མྱོང་ཡོད། ད་འདི་ན་ཉིན་ཅིག་ད་ནི་ང་ཀྲོ་རོན་ཀྲོ་ལ་འགྲོ་དུས་ད་མི་མང་ཆེ་ཞིག་མང་ཆེ་ཞིག་ད་ངེད་ཀྱི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ངོ་ཤེས་པ་ཤ་སྟག་རེད། མིན་ན་ང་ཤ་ཁྲག་རུས་གསུམ་གྱི་སྤུན་ཀྱག་ལས་ཤི་ང་ཚོ་དེ་འདྲའི་ཡོད་ཁོ་མ་རེད། ད་གང་ལྟར་ར། དེ་འདྲ་ཡིན་དུས་དངོས་གནས་ཅིག་ད་སོ་སོ་སྤྱི་ཚོགས་དྲ་རྒྱ་2008 སྤྱི་ཚོགས་དྲ་རྒྱ་ནང་དངོས་སུ་ཐོན་ཡིན་དུས་ད་གདོང་པ་བསྟན་ནས་ཐོན་ཡིན་དུས་ཕལ་ཆེར་2000་ག་ཚོད་ཡིན་ན་20་ཙམ་ཡིན་གྱི་རེད། དེའི་རིང་ང་ལ་དྲ་གྲོགས་མང་པོ་ཞིག་ཐུག་སོང་། ཁ་ཞེ་གཉིས་མེད་ཀྱི་ཐུག་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡང་རྫུན་མ་དེ་འདྲའི་ཐུག་སོང་ད་ཡོད། ཅིག་ཕེ་སི་བུག་དང་ངོ་དེབ་དང་ཊེ་ལི་གྲམ་དེ་བ་ལ་སྙན་པོ་སྙན་པོ་དེ་འདྲ་བཤད་ཡོད་ར། སྙན་པོ་དེ་འདྲ་བཤད་ཀྱི་འདུག་ཁྱོད་ཕ་ག་བཞུགས་ན་ང་ལ་ལབ་འགྲོ་མི་འདུག་འདི་འདྲ་ཅིག་ཅིག་ད་ཁ་ལག་ཟ་འགྲོ་ཆ་དང་ད་ཁྱེད་ཡོད་ན་ད་ཅིག་ལབ་འགྲོ་འདི་ཐུག་མི་འདུག་དེ་ཚོ་ནི་མང་ཆེ་ཞིག་རྫུན་མ་རེད། ཁ་ལ་ཕ་ག་དངོས་སུ་སླེབས་དུས་བ་ལ་ཡག་པ་རྒྱག་གི་མི་འདུག་ར། དེ་འདྲའི་འདུག་ད་ཡང་རྣམ་པ་ཚོ་ངེད་ཀྱི་ད་ཉམས་མྱོང་ཞིག་སོང་ཙང་རྣམ་པ་ཚོ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་སྙན་པོ་སྙན་པོ་དེ་འདྲ་བཤད་མཁན་དེ་འདུག་ཁྱེད་རང་ལ་ད་ཁྱེད་རང་ལ་བུ་ཡིན་ན་རེད། བུ་མོ་ཡིན་ན་སུ་ཡིན་སྙན་པོ་བཤད་ཅིག་ཁྱེད་རང་ལ་སུ་ལ་འབྲེལ་བ་བྱེད་ཅིག་ལབ་པ་ཡིན་ན་དེ་ཚོ་ལ་རྣམ་པ་ཚོ་ཆ་བཞག་བཞག་ཡོད་མ་རེད་ཡ། དེ་རྣམ་པ་ཚོ་ཧ་གོ་དགོས་ཅིག་དེ་ད་ཚོ་ང་ཉམས་མྱོང་མང་པོ་བསགས་ཡོད་ར། སྤྱི་ཚོགས་དྲ་རྒྱ་གི་སྤྱི་ཚོགས་དྲ་རྒྱ་ཆེན་པོ་ཆེན་པོ་དེ་འདྲ་གི་ཚོགས་གཙོ་ཡིན་ཟེར་མཁན་ཚོགས་གཞོན་ཡིན་ཟེར་མཁན་དེ་འདྲ་ཡོད་རེད་ད། དེ་འདྲ་ཡོད། དེ་ཚོ་དཔེ་རྫིག་པོ་བཤད་ཀྱི་རེད། སྤྱི་ཚོགས་དྲ་རྒྱ་ནང་འཛུལ་ནས་ཡ་ད་གདོང་པ་བསྟན་དགོས་མ་རེད་བ། གདོང་པ་བསྟན་དགོས་མ་རེད། ཁ་བྱང་བསྟན་དགོས་མེད་དུས་ཞིམ་མ་ཡི་བཤད་ཀྱི་རེད། ད་ཁྱེད་རང་གི་སྒང་ལ་བསྟོད་ར་བཏང་གི་རེད། བ་ལ་བཀའ་བཀྱོན་བཏང་ཚང་མ་བྱེད་ཀྱི་རེད། ད་ཡིན་ན་ཁ་ཡོད་ལག་ཡོད་སླེབས་དུས་ལ་དེ་ཚོ་མང་ཆེ་ཞིག་ད་ཕྱི་རྟེན་རྒྱབ་བྱས་ཨ་ཞང་དང་ཨ་ཁུ་དང་ཨ་ནེ་དང་ངའི་ཨ་ཞང་ལུང་ལ་བྱས། ཨ་ཁུ་ལུང་ལ་བྱས། ཁྱོ་ག་ལུང་ལ་བྱས། སྐྱེ་དམན་ལུང་ལ་བྱས། སྤུ་གུ་ལུང་ལ་ད་དེ་འདྲའི་བཤད་ཅིག་ཨ་ནི་ཕྱི་རྟེན་རྒྱབ་འགྲོ་གི་རེད། མང་པོ་བྱེད་ར། དེ་འདྲ་ཡིན་དུས་ད་དེ་ཚོ་ཡག་པོ་མ་རེད་ལ་ཁྱེད་ཞུ་མི་མེད་ལ་སོ་སོ་གནས་སྟངས་ཅིག་རེད་ར། ད་ང་འདྲ་བོ་ཡིན་ན་དངོས་གནས་དྲང་པོ་དྲང་བཞག་ཞུས་པ་ཡིན་ན་སོ་སོ་གི་ལྟ་བ་ལངས་ཕྱོགས་ལ་བརྟན་པོ་བསྡད་མཁན་མི་དེ་རེད། ངའི་ནང་མི་གིས་ཧ་གོ་གི་རེད། ད་ངའི་ནང་མི་ཚོ་ལ་བཤད་དུས་ཀྱི་ད་ང་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་རེད། འདི་ང་ལ་རྩ་བ་ནས་ཁྱེད་རང་ཚོ་ཇུས་གཏོགས་མ་བྱེད་ན་ཡག་པོ་ཡོད་རེད། རྩ་བ་ནས་ཇུས་གཏོགས་མ་བྱེད་རོགས་བྱེད། ངའི་ལངས་ཕྱོགས་ཟིན་ཚར་བའི་རྗེས་ངའི་ལངས་ཕྱོགས་དེ་ག་ལ་གང་ལྟར་ང་གོམ་པ་རྒྱག་འགྲོ་གི་རེད། ཨ་ནི་ཆབ་སྲིད་ཀྱི་ལས་ཀ་གང་དང་གང་ཡིན་པ་ཡིན་ན་ང་ཚོ་ནང་གི་ཁྱིམ་ཚང་ནང་གི་ལས་ཀ་དང་འདྲ་གི་མ་རེད། ཁྱིམ་ཚང་ནང་ལས་ཀ་ཡིན་ན་ཁོ་ཉི་མ་གཅིག་གཉིས་ནང་ལས་ཀ་འགྲུབ་པའི་ཟླ་བ་གཅིག་ནས་གྲུབ་འབྲས་ཐོན་ཡོད་ནས་འདུག་ཨ། ཆབ་སྲིད་ཀྱི་ལས་ཀ་ཚོ་མང་ཆེ་བ་ཅིག་ལོ་ནས་ལོ། ལོ་5 10 15་དེ་འདྲའི་ཅིག་དུས་ཚོད་བཏང་ཅིག་གྲུབ་འབྲས་ཐོན་དགོས། དཔེར་ན་རྒྱ་གར་ནང་ཆ་མཚོན་པ་ཡིན་ན་ར་ཧུལ་གྷན་དྷི་འདྲ་བོ་ཆ་མཚོན་པ་ཡིན་ན་ད་ག་ཚོད་འགྲོ་ཆབ་སྲིད་ནང་ཁོ་སླེབས་ནས་ཕལ་ཆེར་ལོ་20 30 30་འགྲོ་གི་རེད། ཡིན་ནའི་ད་ལྟ་བར་དུ་ཁོ་རྒྱ་གར་སྲིད་བློན་བྱེད་ཡས་ཀྱི་འོས་ཤོག་ཐོབ་མ་སོང་། ཡིན་ན་ཁོ་མུ་མཐུད་ནས་དཀའ་ལས་རྒྱག་འགྲོ་གི་འདུག་ཨ་ནི་ད་དེ་འདྲའི་འགྲོ་གི་རེད་བ། དཔེར་ན་ཉི་མ་ང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་འདྲ་བོ་ཡིན་ན་དཀའ་ལས་མང་པོ་བརྒྱབ་ནས་ཡར་སླེབས་རེད། ལོ་5་ཆབ་སྲིད་དེ་ལོ་ཁ་ཤས་སྔོན་ལ་འོས་བསྡུ་ཤོར་སོང་། ཡིན་ན་འོས་ཤོག་ཤོར་ན་ཁོ་བྲོས་འགྲོ་མ་སོང་། ཁོ་བྲོས་མ་འགྲོ་ཅིག་ལོ་4འི་རིང་ལ་བཞི་ད་བཞི་མ་ཟིན་རིང་ལ་མུ་མཐུད་ནས་དཀའ་ལས་བརྒྱབ་སྟེ་སྤྱི་ཚོགས་ནང་ལ་ཁོ་བསྡད་སོང་། གང་ལྟར་མ་ལྟར་ཡག་གི་ཕྱོགས་ནས་ཡིན་ན་རེད། སྡུག་གི་ཕྱོགས་ནས་གང་ལྟར་མ་ལྟར་ཁོ་སྤྱི་ཚོགས་ནང་དཀའ་ལས་བརྒྱབ་སྟེ་ད་ལྟའི་ཆ་ལ་ཡང་ཆབ་སྲིད་ཚོགས་པ་མང་ཆེ་ཅིག་ཚོད་དཔག་བྱས་ན་ མ་འོངས་པར་ཌོ་ནལ་ཊམ་ད་ཐོབ་པའི་གི་རེ་བ་ཆེན་པོ་འདུག་ག་ཟེར་ན་ཁོ་རང་ཁ་གཏད་ད་ཡོད་ཀྱི་ད་ལྟའི་སྲིད་འཛིན་འདི་ད་གནས་སྟངས་སྐྱོ་བོ་འདྲ་བོ་ཞེ་པོ་ཅིག་སྒང་ལ་ཆགས་བསྡད་འདུག་རྩ་བའི་གི་ད་ལྟའི་སྲིད་འཛིན་ཇོ་བྷའི་ཌེན་འདྲ་དགུང་ལོ་མཐོ་པོ་རེད་ཤག་ལ། ཨ་ནི་ཁོ་རང་གིས་ད་ང་ཚོ་བོད་པའི་སྐད་ཆ་མ་གསུངས་ན་ཅིག་གི་ཤེས་པ་རང་བཞིན་ནི་མི་གནས་པའི་འདྲ་བོ་ཅིག་མཚམས་མཚམས་སྐད་ཆ་བཤད་དུས་སྐབས་སུ་ཤེས་པ་རང་བཞིན་མི་གནས་པའི་འདྲ་བོ་དེ་འདྲ་བཤད། མཚམས་མཚམས་ངག་ནས་སྐད་ཆ་བཤད་པའི་སྐབས་སུ་ཚིག་མ་ཐོན་པ་སྒྲ་གསལ་བོ་མེད་པ་སྒྲ་མ་དག་པ། ཨ་ནི་དེ་འདྲ་ཡོང་བསྡད་ཀྱི་འདུག་སོང་ཙང་ང་ཚོ་ཆབ་སྲིད་ཀྱི་ནང་ལས་ཀ་བྱེད་དུས་སྐབས་ལ་ཡ་དེ་འདྲ་ཡོང་གི་ཡོད། དཀའ་ལས་ཤུགས་ཆེན་པོ་རྒྱག་དགོས་པ་རེད། ཨ་ནི་ངང་རྒྱུན་རིང་པོ་ང་ཚོ་གི་ས་སྐྱ་ལེགས་བཤད་རེད། ད་གཅིག་ན་ཡོད་ཨ། བྱ་བ་ཆེན་པོ་ཡུན་གྱིས་བསྒྲུབས། ཨ་ནི་ངང་ཐུང་འབད་པས་མཐར་མ་ཕྱིན་ཟེར་ཚིག་ཞིག་འདུག་ད་དེ་དངོས་གནས་གནས་ཚུལ་རེད་ད། ང་ཚོ་ད་དེ་ཕལ་ཆེར་ས་སྐྱ་ལེགས་བཤད་ཡིན་ན་གུང་ཐང་གི་བསླབ་བྱ་ཡིན། ཕལ་ཆེར་ས་སྐྱ་ལེགས་བཤད་ཡིན་གྱི་ར། ཧ་གོ་མ་སོང་། གང་ལྟར་མ་ལྟར་ང་ཚོ་བོད་པའི་ཀློག་དེབ་ཀྱི་འཛིན་གྲྭ་ག་ཚོད་རེད། བཞི་པ་ལྔ་པ་ཡན་ཆད་ན་ཡིག་གཟུགས་ཀྱི་མ་དཔེ་ན་ཚིག་འདི་ཡོད་རེད། ག་རེ། ཡོན་ཏན་དང་པོ་བསླབ་པར་དཀའ། ཤེས་བཞིན་མེད་ན་ཉམས་པར་སླ། ཆུ་ཐིགས་བསགས་པས་གངས་དཀའ་ཡང་། བོར་ན་ཅིག་ཅར་ཉིད་དུ་འཛད་ཟེར་ཡ་དང་ནི། བྱ་བ་ཆེན་པོ་ཡུན་གྱིས་བསྒྲུབ། ངང་ཐུང་འབད་པས་མཐར་མ་ཕྱིན་ཟེར། འདི་ཚོ་ད་དངོས་གནས་གསུངས་རེད་ད། བྱ་བ་ཆེན་པོ་ཅིག་ཡུན་གྱིས་བསྒྲུབ་དགོས་ཀྱི་འདུག་ད་དཔེར་ན་བོད་རང་བཙན་འདྲ་བོ་ཟེར་ན་ད་བྱ་བ་ཆེན་པོ་ཞེ་པོ་ཅིག་འདུག་ཁོ་དུས་ཚོད་བཏང་བྱས་ངང་རྒྱུན་བསྲིངས་བྱས་བསྒྲུབ་དགོས་ཀྱི་རེད་མ་གཏོགས། འོ་འཕྲལ་སེལ་འཕྲལ་སེལ་སྒྲུབ་ཡ་མ་རེད་དོ། ད་འདིའི་རིང་ལ་ནི་བཀའ་བཀྱོན་མང་པོ་ཞེ་པོ་ཅིག་བཏང་གི་ཡོང་གི་འདུག་ད་ང་དང་ངའི་བཟོ་འདྲ་བོ་ཚོ་རྟག་པར་རེ་ཅིག་ད་སྤྱི་ཚོགས་དྲ་རྒྱའི་ནང་བཀའ་བཀྱོན་བཏང་མཁན་བཟོ་འདྲ་བོ་དེ་འདྲ་ངའི་པཱ་ལགས་འདྲ་མི་འདྲ་བྲིས་མཁན་ལ་སོགས་པ་ལ་ད་དེ་འདྲའི་རྟག་པར་ཡོད་དེ་རེད། ད་ང་ཚོ་འདྲ་བོ་ཅིག་ཡོད། ལམ་ཁ་ལ་འགྲོ་དུས་ག་ལ་མི་ཁ་ཤས་ཕར་ཁ་ལོག་དེ་སོགས་ཉི་མ་འཛིན་གྲྭ་གཅིག་པ་དེ་ཚོ་ཁ་ཁ་ཆགས་སོགས་འདྲ་བོ་ནས་ད་ནང་མི་ད་ཁ་ཁ་ཆགས་ས་གང་ཡང་མེད་དེ། གང་ལྟར་ཉི་མ་ང་སེ་ར་བསྡད་པའི་སྐབས་སུ་ང་རང་འཛིན་གྲྭ་གཅིག་པ་དེ་འདྲ་ཡོད་རེད། ཁོང་ཚོ་ཁ་ཁ་ཆགས་དེ་སོགས་གྲོགས་པོ་དེ་འདྲ་ཡོད། ཁོང་ཚོ་མང་པོ་ཞིག་མང་པོ་ཟེར་ན་ཁ་ཤས་ནི་དག་སྣང་འདྲ་བོ་ཆགས། ད་དག་སྣང་ཆགས་ཟེར་ན་ད་ང་ལ་དགའ་གི་མ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་སྡུག་ཤོས་ཅིག་དེ་ཆབ་སྲིད་དང་སྒེར་གྱི་གནད་དོན་གྱི་དབྱེ་བ་ཕྱེ་མ་ཤེས་པའི་ཚང་མ་མཉམ་དུ་བྱས་ཡོང་ད། དེ་འདྲ་ཡིན་དུས་དེ་འདྲའི་ཡོང་གི་འདུག་ད་ང་ཚོ་དེ་ཚོ་ཚང་མ་གདོང་ལེན་བྱས་ནས་འགྲོ་དགོས་པ་ད། ད་ལྟ་བར་དུ་བརྟན་པོ་རེ་བྱས་འགྲོ་བསྡད་ཡོད། ད་མ་འོངས་པ་མུ་མཐུད་ནས་ད་ཉི་མ་གཅིག་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཞལ་ནས་ད་བསྟན་འཛིན་ལུང་རྟོགས་ཁྱེད་རང་རང་བཙན་ལྟ་བ་ཁྱེད་རང་འགྲིག་གི་མ་རེད། དབུ་མ་ལ་འགྲོ་དགོས་རེད་དེ་འདྲ་གསུངས་པ་ཡིན་ན་ད་མི་ཡིན་ད་ཡིན་རོགས་ཚ་སོ་སོ་ཟེར་བའི་ལམ་མ་དེ་མིན་ན་དུས་རྟག་ཏུ་སོ་སོ་གི་སེམས་པ་ནང་ལ་ད་ཅིག་བོད་ཀྱི་བདེན་མཐའ་ལ་ཡོད་ཤི་ད་བདེན་མཐའ་ང་ཚོ་ཚང་མ་ལ་ཡོད་ད། འགོ་སྲིད་སྐྱོང་ནས་བཟུང་བྱས་མ་གི་གཤམ་འོག་གི་ད་མི་སུ་ཡོད་པ་མཐའ་མ་སུ་ཡོད་པ་ཡིན་ན་གྲལ་མཐའ་ལ་ཡིན་སུ་ཚང་མ་ཡི་ཁ་ལ་ཡ་བོད་ཀྱི་བདེན་མཐའ་གསལ་དགོས་བདེན་མཐའ་གསལ་དགོས་རོགས་བྱས་ལ་དེ་གི་དོ། ངེད་ཀྱིས་བོད་ཀྱི་བདེན་མཐའ་གསལ་ཏེ་བོད་རང་བཙན་ལ་བརྩི་གི་ཡོད་མེད། དབུ་མ་ལས་ད་ངས་བོད་ཀྱི་བདེན་མཐའ་བརྩི་གི་མེད་ར། 30་ལྷག་པ། འདི་དཔེ་ཆ་ལྟ་མཁན་ཚོ་མཁྱེན་གྱི་རེད། འབྲས་བུ་དེ་ལ་གནས་སྐབས་ཀྱི་འབྲས་བུ་ཞིག་མཐར་ཐུག་གི་འབྲས་བུ་གཉིས་བཞག་གི་ཡོད་དུས། དབུ་མའི་ལམ་འདྲ་བོ་ཡིན་ན་གནས་སྐབས་ཀྱི་ད་ཅིག་འབྲས་བུ་ཅིག་ཐོབ་སྲིད་ཀྱི་མ་རེད། མཐར་ཐུག་གི་འབྲས་བུ་དེ་གང་ལྟར་མ་ལྟར་བོད་ཀྱི་བདེན་མཐའ་རང་བཙན་རང་རེད། གང་ལྟར་མ་ལྟར། ཨ་ནི་དཔེ་ཆ་ནང་ལ་ཡང་ང་ཚོ་བདེན་པ་ལབ་ཞུ་ར། བདེན་པ་དང་རྫུན་མ་ལབ་ཞིག་ད་བདེན་པ་ཟེར་དུས་སྣང་ཚུལ་གནས་ཚུལ་མཐུན་པ་རེད་ཟེར་སྐད་ཆ་བཤད་ཀྱི་རེད། དེ་འདྲ་ཡིན་དུས་དཔེར་ན་བོད་རང་བཙན་འདྲ་བོ་ཡིན་ན་སྣང་ཚུལ་གནས་ཚུལ་མཐུན་པ་རང་རེད། སྣང་ཚུལ་ལ་བོད་རང་བཙན་རེད། དངོས་པོའི་གནས་ཚུལ་ལ་བོད་རང་བཙན་གཙང་མ་རེད། སྣང་ཚུལ་ལ་ཟེར་དུས་ང་རང་ཚོ་བོད་པའི་ལོ་རྒྱུས་ལ་ཏོག་ཙམ་ལྟ་ཡིན་དུས་ག་རེ་མཐོང་གི་རེད་ཟེར་ན་བོད་རང་བཙན་ཡིན་པ་དེ་མཐོང་གི་རེད་ང་ཚོ་ར། དེ་མ་གཏོགས་ཅིག་གི་དབུ་མའི་ལམ་ཡིན་པ་དེ་རྩ་བ་ཉིད་མཐོང་གི་མ་རེད་སྣང་ཚུལ་ལ། ཨ་ནི་དངོས་པོའི་གནས་ཚུལ་ལ་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ཚོ་སྔོག་འགྲོ་བ་ཡིན་ན་བོད་རང་བཙན་རང་རེད། གང་ལྟར་མ་ལྟར་ང་ཚོ་སྔོན་མ་ནས་བོད་བོད་ཡུལ་ནས་སྐྱེས་རྒྱ་རྒྱ་ཡུལ་ནས་སྐྱེས་ཟེར་ལ་སོགས་པ་དང་ཆིངས་ཡིག་དོན་ཚན་གྲོས་མཐུན་དོན་ཚན་17་དང་ཆིངས་ཡིག་དོན་ཚན་17་ཞེས་བཙན་དབང་གིས་བཞག་ལ་ཡ་ཟེར་སྐད་ཆ་ཚང་མ་རང་བཙན་ཡིན་པའི་རྒྱུ་མཚན་གྱིས་སླེབས་ཡོད་རེད་མ་གཏོགས་རང་བཙན་མིན་ན་ཚུར་སླེབས་ཀྱི་ཡོད་མ་རེད། ཨ་ནི་སིམ་ལའི་ཆིངས་ཡིག་ཟེར་ལ་སོགས་པ་དང་། དེ་ཚོ་ཚང་མ་ད་འདུག་སེ་སླེབས་ཡོད་རེད། ཨ་ནི་རྒྱ་མི་གིས་ག་དུས་ཡིན་པ་ཡིན་ནའི་བོད་རང་བཙན་མ་རེད་ད་ཅིག་བཤད་དེ་ཨུ་ཚུགས་རྒྱག་དེ་ཁོ་འདི་ར། དེ་འདྲ་ཡིན་དུས་བོད་ཀྱི་བདེན་མཐའ་ཟེར་དུས་བོད་རང་བཙན་རང་ཡིན་དུས་སོ་སོ་དངོས་གནས་ད་བརྟན་པོ་འདྲ་ཅིག་འདི་སྒང་འགྲོ་བསྡད་ཡོད་ཨ། ད་ཡང་འདི་སྒང་ལ་འགྲོ་གི་ཡོད་ལབ་བྱས་སྤྱི་ཚོགས་ནང་ཞེ་པོ་ཅིག་ཐོན་བྱས་དབུ་མའི་ལམ་འགྲོ་མཁན་ཚོ་ལ་ཁ་རེ་བཏང་དེ་འདྲ་དེ་གལ་ཆེ་གི་མེད་ར། དངོས་གནས་བྱས་པ་ཡིན་ན་ང་ཚོ་རང་བཙན་གྱི་ལྟ་བ་དང་དབུ་མའི་ལམ་གྱི་ལྟ་བ་གཉིས་ཁ་ཁ་ཡིན་པ་སོང་ཙང་ལྟ་གྲུབ་གཉིས་ཀྱི་བར་ལ་རྩོད་པ་དེ་དགོས་ཀྱི་ཡོད་རེད། ད་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་རྩོད་པ་འདྲ་བོ་བྱས་པ་ཡིན་ན་ལྟ་གྲུབ་གཉིས་ཀྱི་བར་ལ་རྩོད་པ་དེ་གང་ཟག་གཉིས་ཀྱི་བར་ལ་རྩོད་པ་འདྲ་བོ་ཆགས་འགྲོ་བྱས་ནས་གང་ཟག་གཉིས་ཀྱི་བར་ལ་རྩོད་པ་དེ་ག་ལེ་ག་ལེ་དེའི་ནང་ལ་བླ་མ་དང་གྲྭ་པ་དང་ཚང་མ་དེ་ནས་བཅུག་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་དང་ཚང་མ་བཅུག་གི་འདུག་བཅུག་མཁན་ཚོ་ཡང་ཚང་མ་ཀླད་སྟོང་ཚོ་རེད། ད་དཔེར་ན་མཁས་གྲུབ་རིན་པོ་ཆེ་གི་ཉི་མ་གི་མཁས་གྲུབ་རིན་པོ་ཆེ་གསུངས་བྱས་ན་ཡོད་རེད་བ། ནི་བླུན་པོ་གཅིག་ལ་ང་སྐྲག་མཁས་པ་100་ལ་ང་མ་སྐྲག་ཟེར་ཞིག་དང་དེ་འདྲ་ཡིན་དུས་རྫ་བློ་བཟང་པ་ཁ་གིས་ང་ལ་ནི་ཨ་མ་དང་བླ་མ་སུ་འདྲ་ཡིན་ན་གཅིག་བོད་རང་བཙན་བློས་གཏོང་བར་གསུངས་པ་ཡིན་ན་དགོངས་དག་མ་གཏོགས་ཁས་ལེན་དུ་སོང་ན་འདི་ད་ག་རང་རེད། ད་ང་ཡི་ད་ག་རང་རེད། ད་ངས་བོད་རང་བཙན་རྩ་བ་ཉིད་ནས་བློས་གཏོང་གི་མ་རེད། ག་ཟེར་ན་ང་ཚོ་གཤིན་པོའི་ཁ་ཆེམས་ཡིན་ཟེར་ཚིག་ཅིག་ཡོང་གི་འདུག་ཆབ་སྲིད་ནང་གཤིན་པོའི་ཁ་ཆེམས་ཡིན་ཟེར་ཅིག་ཨ་ནི་གསོན་པོའི་རེ་བ་དང་གཤིན་པོའི་ཁ་ཆེམས་ཡིན་ཟེར་དེ་བོད་རང་བཙན་རང་རེད་མ་གཏོགས་རྩ་བ་ཉིད་གཞན་པ་ཁྱད་པར་ཡོད་མ་རེད་དེ། དེ་འདྲ་ཡིན་དུས་ད་ང་ཚོ་ཡང་ཅིག་གིས་བོད་རང་བཙན་རེད་ཟེར་དུས་གོང་ས་མཆོག་ལ་ཁ་བཏང་བ་དེ་འདྲའི་སྐད་ཆ་གང་ཡང་མ་རེད། དེ་འདྲའི་ལབ་པ་ཡིན་ན་ཨ་ནི་ཤ་ཟ་མཁན་ཚོ་ཡག་པོ་མ་རེད་ལབ་རེད། ཨ་ནི་གོང་ས་མཆོག་ལ་ཡག་པོ་མེད་ལབ་ ཆགས་འགྲོ་གི་རེད། ཤ་ཟ་མཁན་ཡག་པོ་དེང་སང་འཛམ་བུ་གླིང་ཤ་ཟ་མཁན་ཡག་པོ་མ་རེད་ལབ་ན་ག་ཚོད་གོ་གི་ཡོད་རེད། ད་དཔེར་ན་ར། ད་དཔེར་ན་ཨི་སི་ལམ་གྱི་ཆོས་བྱེད་མཁན་ཚོས་ནི་ཚོའི་ཁ་ཁ་ལ་མ་གཏོགས་ད་གཞན་པ་ད་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དཔེར་ན་ང་ཚོ་ད་ཐེག་དམན་ལབ་ཀྱི་གནས་བརྟན་སྡེ་པ་དེ་ཚོ་མང་པོ་ཅིག་གིས་ད་ཤ་ཟ་མཁན་ཡག་བརྩི་གི་མ་རེད། ད་ག་ནང་བཞིན་གྱི་ཇེ་ནི་སམ་ལབ་ཀྱི་གཅེར་བུ་པ་ཆོས་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཤ་ཟ་མཁན་ལ་ཡག་བརྩི་གི་མ་རེད། ད་ག་ནང་བཞིན་ཧིན་དུ་ཆོས་ནང་ལ་ཡང་རིགས་གཅིག་ཡོད། ཁོང་ཚོ་ཤ་ཟ་མཁན་རྩ་བ་ཉིད་ཡག་པོ་བརྩི་གི་མ་རེད་ད། དེ་འདྲ་ཡིན་དུས་ཁོང་ཚོ་གིས་ཤ་ཟ་མཁན་ཡག་པོ་མ་རེད་ལབ་དུས་ད་ཁོང་ཚོ་རྩ་ལ་འགྲོ་ཞིག་ཁྱེད་རང་མཆོད་སྦྱིན་རེ་རེ་བཀང་ཞིག་ཟམ་གདོང་རིན་པོ་ཆེ་ཆོས་ཡག་པོ་མ་ཡིན་པ་ད་ལབ་ན། དེ་འདྲ་རྩ་བ་ཉིད་ནས་ཟམ་གདོང་རིན་པོ་ཆེ་ཡག་པོ་རེད་ལབ་ཀྱི་རེད། ད་ག་ནང་བཞིན་ཁོང་ཚོ་རྩ་ལ་འགྲོ་ཞིག་ཁྱེད་རང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱོགས་ནི་ཡག་པོ་མ་ཡིན་པ་ད་ལབ་ན་རྩ་བ་ཉིད་ནས་མ་རྒྱ་གར་ཚོས་མ་རེད་ལབ་དེ་འདྲ་མ་རེད། ཁོང་ཚོ་ཡིས་རྒྱ་གར་ཚོ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞེ་པོ་བརྩི། དཔེར་ན་ང་ཚོ་རྒྱ་གར་སྲིད་བློན་མོ་དི་འདྲ་བོ་ཆ་མཚོན་པ་ཡིན་ན་ཤ་རྩ་བ་ཉིད་ནས་མཆོད་ཀྱི་མ་རེད་ལ། ཤ་ཟ་མཁན་ལ་དགའ་མཁན་དེ་མི་དེ་མ་རེད། ཡིན་པ་ཡིན་ན་ཡང་ནཱ་རེན་དྲ་མོ་དི་གིས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་ཡོད་རེད། ད་ག་ནང་བཞིན་གྱི་ཧིན་དུ་གི་བླ་མ་ཆེན་པོ་མང་པོ་ཅིག་གིས་ནཱ་རེན་དྲ་མོ་དི་རྒྱལ་བ་རིན་པོ་ཆེ་གུས་ཞབས་གནང་ནས་ཀྱི་ད་དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལ་བསམ་བློ་བཏང་ན་སྡུག་ཅག་ཅིག་འདུག་ཨ་ནི་དབུ་མའི་ལམ་ལ་སྡུག་ཅག་རེད་ལབ་དུས་བར་ད་དེ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་། དཔེར་ན་ཁ་སང་ཉེ་ཆར་རང་ཉིད་ཀྱི་དེ་འདྲ་བུ་མོ་ཐེབས་ཐོ་ཞིག་འདུག་ར། བུ་མོ་ཐེབས་ཐོ་ཞིག་འདུག་ད་ལྟ་ཀྲོ་རོན་ཊོ་དང་འབྲེལ་བ་ཅིག་རེད་ཟེར། བུ་མོ་ཐེབས་ཐོ་ཞིག་འདུག་བུ་མོ་ཐེབས་ཐོ་དེ་ག་ལ་ཡོད་ལབ་པ་ཡིན་ན། ཏག་ཏག་ད་ཟེར་མི་དེ་ཚོ་དཔེ་གོང་ས་མཆོག་ལ་དགག་པ་རྒྱག་པ་རེད། ད་དབུ་མའི་ལམ་སྡུག་ཅག་རེད་ལབ་ཀྱི་འདུག་ཟེར། དབུ་མའི་ལམ་སྐད་ཆ་བཤད་དུས་མི་ཚོ་དགའ་གི་མི་འདུག་ལབ། དེ་ཚོ་ད་ང་དེ་འདྲ་མཐོང་ཡོང་དུས་དངོས་གནས་ཅིག་སྙིང་རྗེ་གི་འདུག་ར། དེ་ཚོ་ཚང་མ་ད་ཁ་ལོ་དཔེ་ཆ་མ་ལྟ་ཡི་སྐྱོན་རེད་བ། དེ་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་ཚང་མ་དཔེ་ཆ་ལྟ་དགོས་གསུང་མཁན་གནད་འགག་དེ་འདྲ་ཡིན་ས་བསམ་གྱི་འདུག་ར། ང་རང་ཡིན་ར། རྩ་བའི་རྒྱལ་བ་རིན་པོ་ཆེ་དགོངས་པ་དེ་ལས་རྒྱ་ཆེ་ཡོད། བདེན་པ་བཞི་དང་དེ་བདེན་པ་གཉིས་ཚོ་ཡིན་ནའི་དེ་ཚོ་ཙམ་ཡིན་ནའི་འདི་ཤེས་ཀྱི་མི་འདུག་བ། དཔེ་ཆ་མ་ཤེས་པ་ཡིན་ན། ད་བུ་མོ་འདི་ཚོ་ལ་ཞེན་པ་སྐྱེ། བུ་མོ་འདི་ཚོ་ལ་མང་ཆེ་ང་རང་ཚོ་རྒན་པ་མགོ་དཀར་པོ་དང་རྒན་པ་དབུ་སྐྲ་དཀར་པོ་འདི་ཚོ་ད་ང་ཚོ་སྤྱི་ཚོགས་ནང་དབུ་མའི་ལམ་ཁ་ལ་འཁྱེར་ནས་དབུ་སྐྲ་དཀར་པོ་རིགས་གཅིག་ད་དེ་ཚོ་གི་སློབ་གསོ་ངན་པ་ཀླད་པ་ནང་ཚུད་ལ་སོང་ཙང་ཆགས་ཀྱི་ཡོད་རེད། དེ་འདྲ་མ་གཏོགས་གཞན་པ་གཅིག་གིས་ཤ་ཟ་མཁན་སྡུག་ཅག་རེད་ལབ་དུས་བ་ལ་རྒྱལ་བ་རིན་པོ་ཆེ་སྡུག་ཅག་རེད་ལབ་པ་མ་རེད། ས་སྐྱ་གོང་མ་རིན་པོ་ཆེ་སྡུག་ཅག་རེད་ལབ་པ་མ་རེད། རྒྱལ་བ་ཀརྨ་པ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། ང་གུས་པ་བསྟན་འཛིན་ལགས་ང་འདྲ་བོ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། འོ་ན་སྤྱིར་བཏང་གི་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལ་དབུ་མའི་ལམ། ང་དབུ་མའི་ལམ་ནང་འགྲོ་གི་མི་འདུག་དབུ་མའི་ལམ་ནི་ཏག་ཏག་མ་རེད་ལབ་ནས་ལབ་སང་ད་ཁྱེད་རང་རྒྱལ་བ་རིན་པོ་ཆེ་ཁ་བཏང་འདུག་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་ན་བོད་མིའི་སྒྲིག་འཛུགས་ལ་ཁ་བཏང་ལ། རྒྱལ་བ་རིན་པོ་ཆེ་ཁ་བཏང་ཟམ་གདོང་རིན་པོ་ཆེ་ཁ་བཏང་ལབ་ན་སྐད་ཆ་ཐལ་དྲགས། བོད་མིའི་སྒྲིག་འཛུགས་ཁ་བཏང་ལ་ཧང་སང་ཅི་ཡོད་མ་རེད། ད་དེ་ན་རྒྱལ་ཁབ་ག་བ་དང་ག་བ་ཡིན་པ་ན་སོ་སོའི་རྒྱལ་ཁབ་དེ་ལ་ཁ་བཏང་མཁན་ཅིག་ལ་བསྟོད་ར་གཉིས་ཀ་དགོས་ཀྱི་ཡོད་རེད། ད་སོ་སོ་གཞུང་ལ་ད་རྒྱལ་ཁབ་ཟེར་ན་གཞུང་ལ་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱེད་པའི་སྐབས་སུ་ཁྱི་མ་ཐོབ་པ་ཡིན་ན་དེ་མི་དེ་དམངས་གཙོ་སྤྱི་ཚོགས་ནང་བསྡད་ཀྱི་འོས་ཆོས་ཚང་གི་ཡོད་མ་རེད། ད་མང་གཙོ་སྤྱི་ཚོགས་ནང་བསྡད་པའི་འོས་ཆོས་ཚང་དགོས་གལ་ཆེ་ཤོས་དེ་ག་རེ་ཟེར་ན། མང་གཙོ་ཟེར་དུས་དམངས་ཀྱི་འདོད་པ་དེ་ཉན་དགོས་ཀྱི་རེད་ཟེར། ཉན་དགོས། དམངས་ཀྱི་འདོད་པ་འགྲོ་དགོས། དམངས་ཀྱི་འདོད་པ་ཉན་དགོས་ལ་སྐད་ཆ་དེ་གོ་བ་ག་རེ་བསྟན་དགོས་ན་ཤུགས་ལ་དམངས་ཀྱི་འདོད་པ་མ་མཐུན་པ་རིགས་གཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་གང་ལྟར་མ་ལྟར་དེ་འདྲ་ཡིན་དུས། ང་ད་ལྟ་འདི་ནང་ལ་རྣམ་པ་ཚོ་མང་པོ་ཞེ་པོ་ཞིག་འདུག་སོང་ཙང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་གཅིག་གིས་ད་ང་རང་བཙན་ཚོགས་ཆེན་ལ་འགྲོ་གི་ཡོད། ཁྱེད་རང་ཚོ་ཡང་རང་བཙན་ཚོགས་ཆེན་ལ་འབྲེལ་བའི་ཐོག་ནས་བསམ་ཚུལ་འདི་འདྲ་ཡོད་འགྲོ་ཡོད་ན་བར་ལ་བྲིས་ནས་བཞག་དང་ར། ང་རང་བཙན་ཚོགས་ཆེན་སླེབས་སོང་ན་ངས་རང་བཙན་ཚོགས་ཆེན་ལ་ཁོ་རང་ཚོ་རྒྱུན་ལས་ཚོ་ལ་ནི་སྐད་ཆ་བཤད་བྱས་ཡང་བསམ་ཚུལ་ཕུལ་ཆོག་ར། བསོད་ནམས་ལགས་ཞུ་དང་ང་ག་པར་ཕེབས་ཡིན་ཟེར་ན་ཀྲོ་ཀྲོ་ཀྲོ་ལ་ཐོན་འགྲོ་གི་ཡོད། ཨ་ནི་གཞིས་རྩེའི་བུ་མོ་ལ་ཕེབས་བྱས་འཚམས་འདྲི་ཞུ། སྐལ་བཟང་ལགས་པ་ལ་འཚམས་འདྲི་ཞུ། ཨ་ནི་ངས་ཀྱི་ད་ང་རང་གི་ད་འདས་པའི་གི་ད་ང་བཙན་བྱོལ་བོད་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་འཛུལ་ཡོད་པ་འདི་2008ནས་ང་འཛུལ་བ་རེད། ད་དངོས་སུ་ང་སོ་སོ་གདོང་པ་དེ་ནས་སྐད་ཆ་བཤད་དེ་ཕལ་ཆེར་2019ཡན་འགྲོ་བ་ཅིག་ཕལ་ཆེར་སྐད་ཆ་བཤད་བསམ་གི། དེ་འདྲའི་ད་བརྒྱུད་རིམ་ལྟ་ཡོང་དུས། དགེ་འདུན་པ་ཚོ་མང་ཆེ་ཅིག་རང་བཙན་གྱི་ལྟ་བ་ལ་ཤུགས་ཆེན་པོ་རེད་ཤག་ར། ནི་སྐྱ་བོའི་ནང་ལོགས་ལ་ཡ་མི་རྒན་པ་དེ་ག་དེ་ད་ང་ཚོ་ད་དགུང་ལོ་མཐོ་མཐོ་ཕེབས་མཁན་དེ་ཚོ་རིགས་གཅིག་ཡིན་གྱི། ད་དད་པ་རང་གི་རྗེས་སུ་འབྲངས་ཤིག་དབུ་མའི་ལམ་ལ་ད་རྒྱལ་བ་རིན་པོ་ཆེ་དེ་འདྲའི་ཕེབས་འགྲོ་མི་རིགས་གཅིག་འདུག་ལ། ད་ནི་ད་ང་ཚོ་ལོ་40་50གཞིས་ཆགས་ཁག་དེ་བ་ད་ང་ཚོ་ཕྱི་རྒྱལ་དུ་ལོ་40་50གྲས་ཤིག་འདུག་དེ་ཚོ་ནི་མང་ཆེ་ཞིག་ད་རང་བཙན་དང་དབུ་མ་ལ་ཡིན་ན་འཚོ་བ་ཁོ་རང་གལ་མི་འདུག་ལ། བོད་གཞུང་འདྲ་བོ་ཞིག་དང་བོད་གཞུང་ག་རེ་ཡིན་ན་འདི་གང་འགྲོ་གི་ཡིན་ཟེར་ཡ་སོགས་དང་། རྒྱལ་བ་རིན་པོ་ཆེ་བཀའ་ག་རེ་ཡིན་ན་འདི་གང་འགྲོ་གི་ཡིན་ཟེར་ཡ་ལ་སོགས་པ་སོ་སོ་རང་གི་སེམས་པ་ནང་ལོགས་ལ་ཡ་སོ་སོའི་རྒྱལ་ཁབ་ཀྱི་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དང་། ང་ཚོའི་རྒྱལ་ཁབ་ཀྱི་འགྲོ་སྟངས་ཐོབ་ཐང་ན་ག་རེ་ཐོབ་ཐང་ཐོབ་ཀྱི་ཡོད་པ་དང་། འཛམ་བུ་གླིང་གི་འགྲོ་སྟངས་ན་ག་རེ་ཟིན་པ་དང་། དེ་འདྲའི་གི་ལྟ་གྲུབ་མེད་མཁན་དཔེ་མི་ལྟ་བ་མེད་མཁན་དཔེ་མི་སྲིད་མང་པོ་རེད་ད། ང་ཚོ་སྤྱི་ཚོགས་ནང་ལ་དཔེར་ན་དེང་སང་དྲ་རྒྱ་ནང་སྐད་ཆ་བཤད་མཁན་དར་ནག་དེ་འདྲ་འདུག་དེ་ཚོ་ཡིན་པ་ཡིན་ན་ཡང་ལྟ་བ་ཅི་ཡོད་མ་རེད། ག་ཟེར་ན་ངས་རྣམ་པ་ཚོ་སྔོན་མ་ཞུས་པ་ཡིན། དཔེར་ན་ཧྥ་རན་སི་ནང་ལ་ཨ་མ་བསྟན་དབྱངས་ལགས་ཡིན་ཞུ་ད་མོ་རང་འདྲ་བོ་ཆ་མཚོན་པ་ན་ཕྱོགས་གཅིག་ནས་དབུ་མའི་ལམ་ཡིན་ལབ་ཡོད་དུས་ད་ཕྱོགས་གཅིག་ནས་ཡང་སྐྱེས་པའི་རྒྱལ་ས་དེ་བ་ལ་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་དུས་ཤུགས་སྐད་ཆེན་པོ་བརྒྱབ་ནས་འགྲོ་བསྡད་ཀྱི་འདུག་ངས་མོ་རང་རྗེས་སུ་ཡག་པོ་རེད་ལབ་ཡོད་དང་སྡུག་ཅག་རེད་ལབ་མི་ཡིན་ན་ཡང་། དེ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན་ཁ་ནས་དབུ་མའི་ལམ་བཤད་པ་ན་ཀླད་པ་ནང་དབུ་མའི་ལམ་སླེབས་ཡོད་མ་རེད། སྙོབ་ཡོད་མ་རེད། ད་གང་ལྟར་མ་རེད་ཡ། ང་ཚོ་ཁ་ནས་སྐད་ཆ་ག་རེ་བཤད་པ་འདི་ཀླད་པ་ནང་ལ་རྗེས་ཟིན་པ་ཞིག་དགོས་ཀྱི་ཡོད་རེད། སྐད་ཆ་དངོས་གནས་སྐད་ཆ་འགྲོ་སྟངས་ཆེ་བ་ཡིན་ན་ སྐད་ཆ་ག་རེ་བཤད་དགོས་ཡིན་ན་ཀླད་པ་དང་འབྲེལ་བ་ཡོད་པ་ཞིག་དགོས་ཀྱི་ཡོད། ད་ང་སྤེན་པ་ཚེ་རིང་རེད་ཟེར་བ། ཀླད་པས་བཀའ་བཏང་དགོས་ཟེར། མ་གཞི་ནས་ཀླད་པ་དང་བཀའ་བཏང་བ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་དབུ་མའི་ལམ་འགྲོ་མཁན་མང་པོ་ཅིག་གིས་ཀླད་པ་དང་འབྲེལ་བ་ཅི་ཡང་ཡོད་མ་རེད་ལ། ད་ག་ཅིག་ཁ་ནས་ཕར་སྟོང་པ་བཤད། བོད་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ལབ་ནས། དངོས་གནས་བྱས་ན་སོ་སོ་དབུ་མའི་ལམ་ལ་ཡང་འགྲོ་མཁན་ཞིག་ཡིན་པ་ཡིན་ན་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྩ་བ་ཉིད་ལབ་ཐུབ་ཀྱི་ཡོད་མ་རེད། ག་ཟེར་ན་དབུ་མའི་ལམ་ཟེར་ཏེ་མཉམ་དུ་བསྡད་མཁན་ཡིན་ལབ་པ་རེད། མཉམ་དུ་བསྡད་ན་ཁྱོད་ནང་ལ་ག་རེ་སྤེལ་གྱི་མེད་ཀྱང་། བཀྲ་ཤིས་ཟེར་བ་ཅིག་སྒྲོལ་མ་ཟེར་ཅིག་ད་བུ་ཅིག་དེ་མོ་བཞུགས་པ་ནས་ཁོ་རང་གཉིས་མཉམ་དུ་བསྡད་མཁན་ཟེར་ཐག་བཅད་ཚར་བའི་རྗེས་ལ་བཀྲ་ཤིས་ཀྱིས་སྒྲོལ་མ་ནང་ནས་ཕུད་ཆོག་གི་མ་རེད། ད་ཁྱེད་རང་ཡང་མིན་ན་ང་རང་གཉིས་ཁ་ཁ་བྱེད་དགོས་ཟེར་གོ། ད་ཁྲིམས་མཐུན་གྱི་ཐོག་ནས་གཉིས་མོས་ཀྱི་ཐོག་ནས་ད་སྐད་ཆ་བཤད་ན་མ་གཏོགས་ཞིག་ཕུད་ཆོག་གི་མ་རེད་བ་ཡ། དེ་འདྲ་ནང་བཞིན་ང་ཚོ་དབུ་མའི་ལམ་ལ་ཕེབས་མཁན་ཚོ་ཡིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། བོད་དང་རྒྱ་མི་གཉིས་མཉམ་དུ་བསྡད་ཀྱི་ཡིན། ད་ཁོང་ཚོ་གིས་ད་འདི་གསུང་གི་ཡོད་དུས་མཉམ་དུ་བསྡད་ཀྱི་གསུངས་ན་ཁྱེད་རང་ཚོ་ཁ་ནས་མར་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་དེ་འདྲ་ལབ་ཡོད་སྐོར་མ་རེད་ཚོ་བ། ད་ཡིན་ནའི་ཅའི་ན་ལབ་ཡ་འགྲོ་ལོ་ད་རྒྱ་མིའི་སྐྱག་རྫུན་རེད་ཟེར་དེ་འདྲ་ལབ་ན་འགྲིག་གོ་ཙང་རྒྱ་མིའི་སྐྱག་རྫུན་བཤད་ཤེས་གོ་ད། དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལ་ད་གང་ལྟར་འཕགས་པའི་དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་བཙུན་མའི་སྡེ་ད་བཤད་གྲྭ་ཡིན་ན་གྲྭ་ས་ཡིན་ན་དེ་ཚོ་མང་ཆེ་ཞིག་རང་བཙན་གྱི་ལྟ་བ་ཤུགས་ཆེན་པོ་རེད་ཤག་ངས་དེ་ཚོད་དཔག་བྱས་ཡོང་དུས་ལ། ད་ང་རང་སོ་སོ་ཉམས་དུས་ཚོད་གཅིག་བྱས་ན་ག་རེ་བྱས་ནས་རེད་ཟེར་ན་མང་དགེ་འདུན་པ་དང་བཤད་གྲྭ་དེ་གའི་མང་ཆེ་ཞིག་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་ད་སོ་སོ་སོ་ཆོས་བརྒྱུད་སོ་སོ་གི་སྡེ་སྣོད་གསུམ་ཡིན་ན་དེ་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་དུས་ཁོ་སློབ་སྦྱོང་བྱེད་དུས་རང་བཞིན་གྱིས་ཧ་གོ་གི་རེད། ད་སོ་སོ་བོད་ཀྱི་ལོ་རྒྱུས་འགྲོ་སྟངས་ག་འདྲ་ཡིན་པ་དེ། ལོ་རྒྱུས་ཀྱི་ཆ་ནས་ཐོབ་ཐང་དེ་བོད་རང་བཙན་གཙང་མ་ཡིན་པ་དེ་མཁྱེན་གྱི་ཡོད་དུས་ཨ་ནི་དེ་གང་དེ་ཙམ་མ་ཡིན་པ་ཨ་ནི་ང་ཚོ་དཔེ་ཆ་ནང་ལ་ཡོད་ར། དཔེ་ཆ་ནང་གོ་དགོས་བསྡད་པ་ལ་ག་རེ་མཆོད་བརྗོད་བྱས་དེ་ནི་མ་རྩོམ་པ་དམ་བཅའ་ཟེར་མཁན་ཅིག་ཡོད་ར། རྩོམ་པ་དམ་བཅའ་ག་ཚོད་གཙོ་བོ་གཙོ་བོ་གལ་མ་རེད། རྩོམ་པ་དམ་བཅའ་ཟེར་དུས་ད་དམ་བཅའ་ཁས་ལེན་ཅིག་བྱེད་ཀྱི་ཡོད་ར། ཁས་ལེན་ཅིག་བྱེད་ཀྱི་ཡོད་དུས་ཨ་ནི་དཔེ་ཆ་ནང་ཡོད་ཨ། དམ་པ་མང་པོ་ཁས་འཆེ་མི་བྱེད་ཅེས། ཨ་ནི་གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཤི་ཡང་གཞན་དུ་བྱེད་མི་འགྱུར་གསུངས་ལ། དེ་འདྲ་ཡིན་དུས་ད་དེ་འདྲའི་བཀའ་དྲིན་གྱིས་ངེད་ཀྱིས་ད་གདན་ས་ཁག་དང་བཤད་གྲྭ་ཁག་གི་སྐུ་ཞབས་ཚོ་མང་ཆེ་ཞིག་བོད་རང་བཙན་གྱི་ལྟ་བ་ལ་བརྟན་པོ་ཞེ་པོ་ཞིག་བཞུགས་འདུག་ན་ཁོ་ཚོ་ང་ཚོ་ནང་བཞིན་སྐད་ཆ་འདི་བཤད་ཀྱི་མ་རེད། ཁོ་རང་ཚོ་དགེ་འདུན་གྱི་སྡེ་ཟེར་ནས་ཁོ་ཚོ་རྩ་ཆེན་པོ་རེད། བཅོམ་ལྡན་འདས་ཀྱི་ཁྲིམས་ཤིག་འདུལ་བའི་ཁྲིམས་ཤིག་རེད། དགེ་འདུན་གྱི་ནང་ཁྲིམས་ཤིག་རེད། ད་ནི་དེ་འདྲ་ཡོད་དུས་ཁོ་ཡིན་ན་ཡིན་ན། ངས་དུས་སང་དགེ་འདུན་པ་མང་པོ་ཞེ་པོ་ཅིག་རང་བཙན་ལྟ་བ་རེད་ཤག་དེ་ཚོ་དངོས་གནས་ཅིག་རྗེས་སུ་ཡི་རང་དང་དད་པ་བྱེད་དགོས་ཞིག་རེད་ཤག་དེ་ནས་ང་ཚོ་ད་ངས་ལུང་པ་ཆ་ནས་ལབ་གི་མེད་རང་ཡང་ཆོལ་ཁ་ཐ་ནས་ལབ་པ་ཡིན་ན་ཆོལ་ཁ་དབྱེ་འབྱེད་ཆགས་འགྲོ་སོང་ཙང་། ད་ངས་ང་ཚོ་མི་ཡི་ལོ་ཚད་བྱས་པ་ཡིན་ན་མི་མགོ་ལ་མགོ་དཀར་པོ་འདི་ད་མགོ་དཀར་པོ་ཟེར་ན་མི་རྒན་པ་མང་པོ་ཅིག་དབུ་མའི་ལམ་ལ་འགྲོ་གི་རེད། ག་ཟེར་ན་ཁོ་ནི་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དང་གོང་ས་མཆོག་དགོངས་པ་ཚོམ་གྱི་རེད་བསམ་བྱས་ཉིན་ཅན་ནས་དབུ་མའི་ལམ་ལ་ཕེབས་འགྲོ་འདུག་ཅིང་། ན་གཞོན་ད་ན་གཞོན་ནང་ལ་ནི་ད་ལྟ་ད་དེང་སང་དུས་ཚོད་ལ་ཅིག་ང་ཚོ་ན་གཞོན་ཡིན་ལབ་ཡོད་ཞིག་འདུག་ཁ་སང་རྡ་རམ་ས་ལ་ཆགས་པ་ཅིག་འཛོམས་སོང་། དེ་ཚོ་ནི་མང་ཆེ་ཅིག་ད་ངས་ཁོ་ཚོ་ལ་གུས་ཞབས་མེད་པ་དེ་འདྲ་གྱིས་མི་ལྟ་བ་ཡོད་ཁོ་རང་མ་རེད། ད་སྐད་ཆ་དྲང་པོ་ཞུས་པ་ཡིན་ན་ལ། ཁ་སང་རྡ་རམ་ས་ལ་ཆགས་པ་ཅིག་འཛོམས་ཡོད། དེ་ག་ནང་བཞིན་དེང་སང་སྤྱི་ཚོགས་ནང་ལ་ད་ཅིག་ན་གཞོན་ན་གཞོན་ཡིན་ལབ་ཡིན་ཅིག་འགྲོ་དེ་ངས་ཤི་ཏོ། ད་ག་ནང་བཞིན་རྡ་རམ་ས་ལ་ལ་དེ་ཡང་ད་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་ཕོ་གསར་ད་ཕོ་གསར་ན་གཞོན་བཞི་ལྔ་ཞིག་ཡོད་རེད། ད་ག་དུས་ཡིན་ན་ཡོད་རེད་ཁོང་ཚོ། འོ་དེ་ཚོ་ནི་ལྟ་བ་ཆུ་མེད་སྐྱོ་དེ་འདྲ་རེད། ལྟ་བ་ཡོད་པ་ཡིན་ནའི་ལྟ་བ་ཚང་མ་འདམ་བག་ནང་བྲིས་ཚུགས་པ་ནང་བཞིན་རེད། ང་ཚོ་དཔེ་ཆ་ནང་ལ་སྔོན་མ་རྒན་གྱིས་གསུང་གི་རེད། ཡིད་ཆེས་དང་ཚད་མ་ལ་ཁྱད་པར་ག་རེ་ཡོད་ལབ་ན། ཡིད་ཆེས་ལབ་ཡས་དེ་འདམ་བག་ནང་བྲིས་ཚུགས་པ་གཅིག་པ་རེད་ཟེར། ག་ཟེར་ན། འདམ་བག་ནང་བྲིས་ཚུགས་པ་ཡིན་ན་བྲིས་དེ་ལང་ཡ་ལང་གི་རེད། བརྟན་པོ་གང་མེད་ཁོ་ལིང་ལིང་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ནི་མང་ཆེ་འདམ་བག་དང་བྲིས་ཚུགས་པ་གཅིག་པ་རེད། ག་ཟེར་ན་དབུ་མ་འགྲོ་ག་ཕྱིན་ན་རང་བཙན་དབུ་མ་ཟེར་ཞིབ་ཞིབ་ཧ་སི་གི་གོ་མ་གཏོགས་དབུ་མ་ལབ་ན་རྒྱལ་བ་རིན་པོ་ཆེ་ད་སྲོལ་གཏོད་གནང་བའི་ལམ་ཅིག་རེད། དེ་འདྲའི་འདྲ་བོ་ཅིག་བོད་གཞུང་གི་ད་དེ་འདྲའི་ཅིག་རེད་ལབ་མ་གཏོགས་ཡོད་མ་རེད། ད་དེ་འདྲའི་ཨ་ནི་གནས་དེ་ལོ་40 50 ལོ་40 50 ད་ཅིག་ཉིན་རེའི་འཚོ་བ་སྐྱེལ་དེ་ངས་མང་པོ་ཅིག་ནི་ད་ཅིག་དབུ་མ་དང་རང་བཙན་ད་གོ་ཡ་ད་གོ་ཡོད་དེ། ཨ་ནི་ལྟ་གྲུབ་ཀྱི་རྨང་གཞི་དེ་ག་ནས་ཡོང་གི་སློབ་སྦྱོང་དེ་ཨ་ལས་ཕར་བཞག་རེད་བ། འཚོ་བ་གོ་ཡོད་མ་རེད། ད་ཅིག་མོ་ཞིག་སྤྱི་འཐུས་ག་ཚོད་ཡོད་མེད་ཧ་གོ་གི་མ་རེད། བཀའ་བློན་ག་ཚོད་དགོས་མ་དགོས་ཧ་གོ་གི་མ་རེད། ད་ལྟ་བཀའ་བློན་ག་ཚོད་ཡོད་མ་ཡོད་ཧ་གོ་གི་མ་རེད། ད་སྲིད་སྐྱོང་ལོ་ག་ཚོད་ཕྱིན་ན་ཕལ་ཆེར་ཕལ་ཆེར་ཧ་གོ་ཐུབ་ཀྱི་རེད། སྤྱི་འཐུས་ལོ་ག་ཚོད་ཕྱིན་ན་གཅིག་བྱས་ན་ཧ་གོ་ཐུབ་ཀྱི་མ་རེད། ཡིན་ན་ཡང་འཚོ་བ་གོ་ཡོད་མ་རེད། མང་གཙོ་ལྟ་བ་གསུམ་ག་རེ་ཡིན་ན་འབྲེལ་བ་གོ་ཡོད་མ་རེད། ག་གོ་མ་རེད་ར། ད་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ངས་ཤེས་དགོས་རྣམ་པ་ཚོ་དེ་འདྲའི་འདྲ་བོ་ཅིག་རེད། ད་ཉུང་ཤས་ཤིག་ཡོད་རེད། ད་གང་ལྟར་མ་ནི་ཉུང་ཤས་ཤིག་ག་བ་ཡིན་ན་ཡང་དབུ་མའི་ལམ་ཡིན་ན་དབུ་མའི་ལམ་ཁོ་ན་མི་ཉུང་ཤས་ཤིག་ཡོད་རེད། ཡིན་གཅིག་ཁོ་རང་ཚོ་ཧུར་ཐག་པ་ཐག་ག་དུས་ནས་འཛོམས་ཏེ་རང་བཙན་ན་རང་བཙན་མི་ཉུང་ཤས་ཤིག་ཡོད་རེད། ཁོ་དེ་འདྲའི་འདྲ་བོ་རེད། ད་དེ་རྣམ་པ་ཚོ་ལ་ཅིག་ཅིག་ཞུ་ན་རེད་བསམ་སོང་། བསྟན་འཛིན་དཔལ་ཆེན་ཨ་ཅག་ཟ་Chinese watching ད་གནམ་ཐང་ལ་གསལ་བསྒྲགས་འདྲ་བོ་བྱས་ཏེ་ཞིག་མི་གཅིག་ཀུ་ཤུ་ཆུ་ཚོད་ཞིག་བརླག་ཡིན་ས་རེད། ང་ཚོ་རྙེད་ཤག་ལ་ཞིག་ཨ་ནི་འདི་རེད། རྣམ་པ་ཚོ་ངས་འདི་གཟིགས་དང་། འདི་གནམ་ཐང་ནང་རེད། མཐོང་དང་། གནམ་གྲུ་སྒུག་བསྡད་དང་འདི་སང་། སྐལ་བཟང་བཀྲ་ཤིས་འཚམས་འདྲི་ཞུ། ད་དེ་འདྲའི་འདྲ་བོ་ཞིག་ཡིན། ད་ངེད་ཀྱི་རང་བཙན་ཚོགས་ཆེན་ག་དུས་རེད། ཚོགས་ཆེན་ཕལ་ཆེར་སང་ཉིན་གཟའ་པ་སངས་སྤེན་པ་ཉི་མ་ཡིན་ས་རེད་ལ། གཟའ་པ་སངས་སྤེན་པ་ཉི་མ། ཨ་ནི་ད་ང་གཅིག་དེ་སེམས་པ་ནང་ག་རེ་འདུག་ལབ་ན། སྤྱི་འཐུས་མང་པོ་ཞིག་ཕེབས་ཀྱི་ཡོད། ད་སྤྱི་འཐུས་ཚོ་ནམ་རྒྱུན་ང་ཚོ་དྲ་རྒྱ་ནང་ལ་མཇལ་བ་མ་གཏོགས་དངོས་སུ་ད་ཕལ་ཆེར་སྤྱི་འཐུས་མཇལ་མྱོང་ཡོད་མ་རེད་བ། ང་ཚོ་ཕལ་ཆེར་མཇལ་མ་མྱོང་ང་། དེ་འདྲའི་དེ་རིང་སྤྱི་འཐུས་ཚོ་དངོས་སུ་མཇལ་གྱི་ཡོད་དུས། ཡང་སོ་སོ་ཅིག་སྤྱི་འཐུས་རྣམ་པ་ཚོ་ལ་མཇལ་བྱས་འཚམས་འདྲི་ཞུ་ཡས་དེ་ཡིན་དང་ཡིན། འཚམས་འདྲི་ཞུ་ཡས་ཙམ་མ་ཡིན་པར་ཁོ་རང་ཚོ་གནས་ཅིག་གྲོས་ཚོགས་ནང་ལ་ཡང་ཉི་མ་10་10་དེ་འདྲའི་ཉི་མ་10་ཉི་མ་རེ་ལ་ཚོགས་ཐེངས་བཞི། ཚོགས་ཐེངས་རེ་རེ་ལ་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་དེ་འདྲ་ཚོགས་ཡོད་དུས། དེ་ཚོ་ལ་དངོས་གནས་ཐུགས་རྗེ་ལེགས་འབུལ་རེ་ཞུས། ཨ་ནི་ད་ང་ཅིག་ཕྱུག་པོ་འགྲོ་ཤེས་མི་རེ་བྱེད་པ་ཁོ་རང་ཚོ་ལ་ཡང་གསོལ་ཇ་འགྲོ་རྒྱག་ཞལ་ལག་འགྲོ་རྒྱག་བྱེད་དགོས་ས། ད་ང་དེ་འདྲའི་རྒྱུ་དཔལ་འབྱོར་དང་ལ་དཔེ་མི་སྲིད་སྐྱོ་བོ་ར། དེ་འདྲའི་ཕེས་ཁེ་མི་འདུག་ར། གཞན་པ་དངོས་གནས་སྤྱི་འཐུས་རྣམ་པ་ཚོ་གསོལ་ཇ་ཞིག་རྒྱག་ཇ་ཞིག་རྒྱག་དེ་ཚོ་ད་མི་ཚེ་ནང་སོ་སོ་གི་ད་བྱས་རྗེས་ཅིག་ར། སོ་སོ་གི་རྗེས་མ་ཤི་ཁ་ལ་མོ་དེ་དགའ་བ་སྒོམ་དགོས་ཀྱི་གནས་སྟངས་ཅིག་རེད་བསམ་གྱི་ཡོད། ད་མི་ཚོ་བསམ་ན་ལ་གང་ར། ཚོང་པ་ཆེན་པོ་ཚོ་ཚོང་པ་ཚོ་ཡིན་པ་ཡིན་ན་སོ་སོ་གི་མིག་དཔེ་ལྟ་ས་གི་ཚོང་པ་ཅིག་ཚོང་པ་ལ་མིག་དཔེ་ལྟ་གི་རེད། དགེ་འདུན་པ་ཚོ་ཡིན་པ་ཡིན་ན་ད་དཔེར་ན་སློབ་གཉེར་བ་ཅིག་ཡིན་པ་ཡིན་ན་ཕྱོགས་གླང་ཆོས་གྲགས། སློབ་དཔོན་ཕྱོགས་གླང་། སློབ་དཔོན་ཆོས་གྲགས། རྒྱན་དྲུག་མཆོག་གཉིས་ཁོ་རང་ཚོར་མིག་དཔེ་ལྟ་གི་རེད་བ། ཨ་ནི་རྩེད་མོ་རྩེ་མཁན་ཡིན་པ་ཡིན་ན་མི་རོ་ནལ་ཌོ་དང་མེ་སི་དང་ཁོང་ཚོ་ལ་མིག་དཔེ་ལྟ་གི་འདུག་ང་རྗེས་མ་ཁོང་ཚོ་ནང་བཞིན་ཆགས་ཀྱི་ཡིན་ཟེར་ལབ་ཀྱི་འདུག་ད་ང་འདྲ་བ་ནི་དེ་འདྲའི་རོ་ནལ་ཌོ་ལ་མིག་དཔེ་ལྟ་དགོས་ཡ་མེད། ད་དུས་ཚོད་གཅིག་ལ་མི་རྒྱན་དྲུག་མཆོག་གཉིས་ལ་མིག་དཔེ་ཞེ་པོ་ལྟ་དེ་བརྗོད་མ་སོང་ར། ད་མར་ཐོན་ས་ཡིན་དུས་ད་ཆབ་སྲིད་ནང་སླེབས་ཚེ་ད་མི་འཛམ་བུ་གླིང་གི་ཆབ་སྲིད་མི་སྣ་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་མི་སྣ་དེ་འདྲ་ཞིག་ལྟ་གི་ཡོད། པདྨ་ལྷ་མོ་ཟེར་རྒྱ་གར་ནས་ཕེབས་པའི་མི། ང་རྒྱ་གར་ད་ལྟ་ད་ཡོང་གི་མེད། ཡིན་ན་ང་ད་རྗེས་མ་ཡོང་གི་རེད་ཡ། ངའི་པཱ་ལགས་ཨ་མ་ལགས་ངའི་རྒན་ཚང་མ་རྒྱ་གར་ཡོད་དུས་ཡིན་ད་ཡིན་ར། བསོད་ནམས་ཚེ་རིང་སྒྲོལ་མ་བཀྲ་ཤིས་བདེ་ལེགས། འོ་དེ་འདྲ་ཞུ་ཡ། ཁ་སང་ངེད་ཀྱིས་ཉི་མ་གཉིས་ངས་ཐད་གཏོང་ཅིག་བྱས་པས། དེའི་ནང་ངེད་ཀྱིས་ཡང་རང་བཙན་ཚོགས་ཆེན་སྐོར་བཤད་དེ་ཡང་མི་ཁ་ཤས་ཤིག་གིས་ང་ལ་འབྲེལ་བ་བྱས་ཡ། རང་བཙན་ཚོགས་ཆེན་ཞལ་འདེབས་དེ་འདྲ་རྒྱག་གིན་ཟེར་ང་ལ་ནི་ལབ་ཡ་བྱུང་། དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ར། ཨ་རི་ནས་མི་དེ་འདྲས་ཀྱིས་ང་ལ་འབྲེལ་བ་བྱས་བྱས་རང་བཙན་ཚོགས་ཆེན་ཞལ་འདེབས་བསྐུར་མཁན་ལ་ཡང་བྱུང་། དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་སྦེལ་ཇམ་ནས་ཡང་ཨ་ཅག་ཅིག་གིས་ཞལ་འདེབས་དེ་འདྲ་བསྐུར་སོང་ར། དེ་ཚོ་ཡང་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྒན་ཚེ་དབང་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས་ཡོད་ར། པད་མ་སྐྱིད་ལེགས་ལགས་བཀྲ་ཤིས་བདེ་ལེགས། པད་མ་སྐྱིད་ལེགས་ལགས་ད་དེང་སང་ག་པར་ཡོད་ན། ཁ་སང་ཕ་ར་དོ་ག་རེ་ཝེན་ཀུ་ཝར་རེད། བི་སི་རེད། དེ་བ་ཅིག་པར་འདྲ་བོ་ཞིག་མཐོང་སོང་ངས། འོ་དེ་པར། ཨ་ནི་འཕྲིན་ལས་སྐལ་བཟང་ལགས་བཀྲ་ཤིས་བདེ་ལེགས། དེ་འདྲ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ། ད་ངེད་ཀྱི་ཐད་གཏོང་རྗེས་མ་དེ་ང་ཊོ་རོན་ཊོ་སླེབས་ནས་ཐད་གཏོང་བྱེད་ཆོག་གི་རེད། ད་ད་ལྟ་ང་དེ་འདྲ་ཞིག་ལ་བཞག་གིན་ཡོད་ར། ད་ང་སྐར་མ་ཞེ་དྲག་མི་འདུག་སྐར་མ་འདི་འདུག་སྐར་མ་20་ཙམ་འདུག་རྣམ་པ་ཚོ་ཅིག་གི་ག་ལབ་དགོས་རེད། རྣམ་པ་ཚོ་རང་བཙན་ཚོགས་སྟོང་འཁོར་ཐུབ་བསྟན་ཟེར་བ་དེ་རང་བཙན་ཚོགས་ཆེན་དང་འབྲེལ་བ་ཡོད་པའི་ད་རྣམ་པ་ཚོ་བསམ་ཚུལ་དེ་འདྲ་ཡོད་ན་བར་ལ་བཞག་བྱས་ན་འགྲིག་གི་རེད། རྗེས་སུ་བལ་ཡུལ་ལ་ཕེབས་ཤོག་ད་ངས་ཁ་ལག་བཏང་བྱས་གང་ལ་སྐལ་བཟང་ཆགས་ཀྱི་ང་བལ་ཡུལ་ལ་ཡི་ཏན་ཏན་ཡོང་གི་ཡིན་ར། རྗེས་མའི་གེ་སར་ནང་གི་ཨོག་ཚོམ་དེ་རྫིག་པོ་འདུག་ཟེར། ཨོག་ཚོམ་དེ་ད་ང་རང་གི་མཚོན་བྱེད་རེད་ཅེས་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རང་བཙན་ཕེབས་པའི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕེབས་ཀྱི་ཡོད་ཟེར། ང་མོ་རང་མཇལ་བྱས་འཚམས་འདྲི་ཞུ་དགོས་བསམ་གྱི་ཡོད། འཚམས་འདྲི་ཞུ་ཡས་དང་ཨ་ནི་ད་བཀའ་མོལ་དེ་འདྲ་དམིགས་བསལ་ལ་ཞུ་ཡས་ཟེར་མཁན་མེད། ད་སྔོན་མ་འོས་བསྡུ་སྐབས་དུ་ཐེངས་མ་གཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་བཀའ་མོལ་ཞུ་ཡས་གོ་སྐབས་ཅིག་ཞུས། དེ་ནས་ལྷ་རྒྱ་རི་རྣམ་རྒྱལ་ལ་བཀའ་མོལ་ཞུ་ཡས་གོ་སྐབས་རྩ་བ་ནས་མ་བྱུང་། ནམ་རྒྱུན་ནས་ང་དྲ་རྒྱ་ནང་ལ་འབྲེལ་བ་བྱས་སྐད་ཆ་བཤད་ཀྱི་མེད། ག་ཟེར་ན་ང་ལ་དམིགས་བསལ་ཞིག་ཁོང་ཚོ་ལ་ཞུ་ཤེས་ཟེར་མཁན་མེད་ར། དེ་འདྲ་ཡིན་དུས་ཨ་ནི་སྟོང་འཁོར་ཐུབ་བསྟན་སྐད་ཡག་པོ་གོ་མི་འདུག་ཟེར། ད་གང་ཞིག་དྲ་རྒྱ་གང་ཡིན་འདུག་ཁྱེད་རང་བལ་ཡུལ་ལ་ཡོད་ར། བལ་ཡུལ་ལ་དྲ་རྒྱ་ཏག་ཏག་བསྡད་ཀྱི་མི་འདུག་ཨ། དེ་འདྲ་ནམ་རྒྱུན་ང་སྤྱི་འཐུས་རྣམ་པ་སུ་གང་ལ་དེ་འདྲ་དྲ་རྒྱ་ནང་སྐད་ཆ་བཤད་ཀྱི་མེད། ཁྱད་མེད། ག་ཟེར་ན་ཁོ་རང་ཚོ་ཁོ་རང་ཚོ་བཞུགས་ས་ལ་བཞུགས་དགོས། ང་བཤད་དགོས་ཟེར་མཁན་མེད། ཁོ་རང་ཚོ་བཤད་ཡོད་པ་དེ་གྲོས་ཚོགས་ནང་བཤད་ཡོང་གི་འདུག་བསྟན་འཛིན་ཡོན་ཏན་མ་འོངས་པ་རྡ་ས་ལ་ཕེབས་ཆོག་ད་རྡ་ས་ལ་རྡ་རམ་ས་ལ་ལ་གཅིག་ཡོང་ཡིན། ད་རྡ་རམ་ས་ལ་ལ་གཅིག་ཡོང་། བོད་ཀྱི་དཔེ་མཛོད་ཁང་ལ་དེབ་དེ་འདྲ་ཁ་ཤས་ཤིག་བླུག་དགོས་ཡོད། དེབ་དེ་འདྲ་གཅིག་བླུག་ཨ་ནི་ད་ལྟ་སྒྲིག་གཞི་དེ་འདྲ་བཙན་བྱོལ་བོད་མིའི་གི་སྒྲིག་གཞི་དེ་འདྲ་ཁ་ཤས་ཤིག་ང་ཉོ་དགོས་ཡོད། དགུ་13་ཚོགས་པའི་ཚོགས་གཙོ་ལོག་བཤད་མང་པོ་བྱས། རང་ལ་སེམས་ཚོར་འདྲ། དགུ་13་གི་ཚོགས་གཙོ་གི་ལོག་བཤད་དེ་ལ་ང་ཚོ་ཐད་གཏོང་ཅིག་སང་ཉིན་བྱས་རེད། རྣམ་པ་ཚོ་ལ། རྣམ་པ་ཚོ་སང་ཉིན་བྱས། དེ་དུས་རྣམ་པ་ཚོ་ཕེབས་དང་། ང་ཚོ་སང་ཉིན་ཐད་གཏོང་ཡག་པོ་ཅིག་བྱས་ཡིན་ར། དགུ་13་ཚོགས་གཙོ་གི་སྤྱིར་བཏང་དགུ་13་ཚོགས་གཙོ་དང་འབྲེལ་བའི་ཐོག་ནས་ང་སྐད་ཆ་མང་པོ་བཤད་ཡོད་ར། ཅོ་མི་འདུག་ཅོ་མི་འདུག་ལ་དྭགས་ལ་ག་རེ་ད་ཅོ་མི་འདུག་ལ་དྭགས་ལ་འགྲོ་ཡ་དེ་འོས་བསྡུ་ཆེད་དུ་རང་རེད་བ། ངས་རྣམ་པ་ཚོ་གོང་དུ་ཞུས་བསྡད་ཀྱི་ཡོད། སྤེན་པ་ཚེ་རིང་ལ་དྭགས་ལ་འགྲོ་ནས་ཅིག་བྱས་ཅིག་ལ་དྭགས་མི་མང་ལ་སྤེན་པ་ཚེ་རིང་སྤྲད་བཞག་ཅིག་གང་ཡོད་མ་རེད། ད་གང་ལྟར་གཙོ་བོ་འོས་ཤོག་རག་གི་ཆེད་དུ་འགྲོ་གི་ཡོད་རེད། ད་ག་ནས་ལ་དྭགས་དེ་བོད་པའི་སྤྱི་ཚོགས་མཐུན་ཕྱོགས་བོད་སྤྱི་ཚོགས་ནང་རྒྱ་གར་ནང་ད་ཕལ་ཆེར་འོས་ཤོག་མང་ཤོས་ཅིག་ལ་དྭགས་རེད། ལ་དྭགས་རང་འོས་ཤོག་རང་ཅིག་འགྲོ་གི་ཡོད་མ་རེད། གཞན་པ་ལ་དྭགས་ཀྱི་ངས་ངོ་ཤེས་པའི་མི་མང་པོ་ཡོད། མང་པོ་ཟེར་ན་ཁ་ཤས་ཤིག་ཁོང་ཚོ་མང་ཆེ་ཅིག་ང་ལ་ལན་ནས་སླེབས་འདུག་མི་མང་ཚོ་ག་རེ་བྱས་ནས་སླེབས་ཀྱི་རེད་འགྲོ་ལབ་ཀྱི་འདུག་ཟེར་ལབ་ཀྱི་རེད་བ། ཁ་སང་ཕ་རན་སི་དང་སྡེ་བ་འགྲོ་དུས་ག་ལ་ཡང་ང་ཚོ་ངོ་ཤེས་པ་དེ་འདྲ་ཡོད། ད་མི་ཚོ་ལབ་ཀྱི་ཐང་ཆད་དེ་ད་སྤེན་པ་ཚེ་རིང་ག་རེ་བྱས་ནས་སླེབས་ཀྱི་རེད་ལབ་ཀྱི་འདུག་ཟེར་ལབ་ཀྱི་ཟེར་ད་ལབ་ཀྱི་ར་མེད། རང་བཙན་ཚོགས་ཆེན་སྒང་ཁྱེད་རང་གི་ལངས་ཕྱོགས་ད་འདི་མི་ཁོ་རང་ཚོ་གོ་སྒྲིག་བྱེད་མཁན་ཚོ་གི་ལག་པ་རང་ཡིན། ང་ལ་བཤད་ལ་ནི་སྐད་ཆ་བཤད་ང་ལ་སྐད་ཆ་བཤད་ཡ་ག་རེ་ཟེར་མཁན་མེད། བོད་སྐད་རྒྱབ་པའི་ཨིན་ཇི་སྐད་རྒྱབ་མ་རེད་བ། བོད་སྐད་རྒྱབ་ན་སོ་སོ་སྐད་དང་ཡིན་སོ་སོ་སྐད་ཡིན་སོ་སོ་ད་ཆེན་པོ་དེ་འདྲ་བཤད་ཀྱི་རེད། ཆུ་ཚོད་ནམ་ཡིན་སང་ཉིན་ཕལ་ཆེར་ཊོ་རོན་ཊོ་ཁེ་ན་ཌ་གི་ཆུ་ཚོད་8་པ་རེད། རྒྱ་གར་ Nous ne pouvons peut-être pas accepter tous les bagages de cabine à bord du vol Air Canada A38 à destination de Toronto. Les passagers qui souhaitent se porter volontaires pour faire enregistrer leurs འོ་དེ་འདྲ་ཡིན། རྣམ་པ་ཚོ་ད་མཚམས་བཞག་གི་ད་རོ། ད་ང་གནམ་གྲུ་ལ་འགྲོ་རིན་འགྲོ་རིན་པ་བྱེད་ཀྱི་འདུག་ཨ་ནི་རྣམ་པ་ཚོ་ད་བྱས་ན་ང་ཚོ་ཐེངས་རྗེས་མའི་ཐད་གཏོང་འདི་ཊོ་རོན་ཊོ་སྒོར་གཞས་དེ་རིང་དགོང་དག་སྒོར་གཞས་ལ་སྒོར་གཞས་ནས་ངས་ཁྱེད་རང་ཚོ་ཐད་གཏོང་བྱས་ཡོང་གོ་ཨ། ང་ཚོ་ཁེ་ན་ཌ་ཊོ་རོན་ཊོ་སྒོར་གཞས་དེ་སྐད་གྲགས་ཆེན་པོ་ཅིག་རེད། ད་ངས་དེ་རིང་དགོང་དག་ངས་ཊོ་རོན་ཊོ་གི་སྒོར་གཞས་ཀྱི་སྒོར་གཞས་འཁྲབ་ས་གི་དེ་འདྲ་སྡིངས་ཆ་བརྗོད་པ་ཁོར་ཡུག་བརྗོད་པ་དེ་ནས་ཨ་ནི་ཁྱེད་རང་ཚོ་ལ་ངས་ཐད་གཏོང་བྱེད་ཀྱི་རེད། དེ་དུས་ཨ་ནི་ང་རང་ཚོ་ཚང་མ་ཡང་བསོད་ནམས་བསགས་ཡོད་ན་ནི་ཡང་ཊོ་རོན་ཊོ་གི་ཕོ་གསར་བསྟན་འཛིན་ཡེ་ཤེས་ལགས་མཇལ་ཡ་རེ་བ་ཡོད་རེད། ལགས་སོ། ཨ་ནི་སྒྲོལ་མ་ཚེ་རིང་སེམས་ཁྲལ་ཐུགས་ཆེ་གནང་།